གོམས་པར་བྱ་བ་འདི་ལ། དྲན་པ་ཉེར་བཞག་བཞིའི་སྒོ་ནས་ཆོས་ཀྱི་བདག་མེད་གཏན་ལ་ཕབ་པ་བྱས། དེ་ལ་དང་པོ་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་བྱས་བྱས། དྲན་པ་ཉེར་བཞག་བཞིའི་སྒོ་ནས་བདག་མེད་གཏན་ལ་ཕབ་པ་འདི་ཡང་ཐུན་མོང་མ་ཡིན་པ་འདྲ་བ་ཅིག་འདུག་གས། ཐུན་མོང་མ་ཡིན་པ་འདྲ་བ་ཅིག་ཕལ་ཆེ་བའི་ནང་ལ་ང་རང་ཚོ་ལམ་རིམ་རེད། ཨ་ནི་གཙོ་བོ་རིན་ཆེན་ཕྲེང་བ། རིན་ཆེན་ཕྲེང་བ་ནས་སྐྱེས་བུ་ས་མིན་ཆུ་མིན་མེ་མིན་རླུང་མིན་ནམ་མཁའ་མིན་རྣམ་ཤེས་མ་ཡིན་ཀུན་མ་ཡིན་ལ་སོགས་པ། འོ་དེར་གསུངས་པ་ནང་བཞིན་བྱས་བྱས། ཨ་ནི་གཙོ་བོ་དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། གཅིག་བྲལ་ངེས་པའི་གནད། དུ་བྲལ་ངེས་པའི་གནད་བྱས་བྱས། ད་ལྷག་མཐོང་ཆེ་ཆུང་རེད། དེ་ནས་ཀྱི་ལམ་རིམ་ཁག་ལྟ་བའི་ཁུ་ཐུག་ཕལ་ཆེར་དེ་འདྲའི་སྒོ་ནས་གཏན་ལ་ཕབ་འོང་གི་འདུག་གས། བདག་མེད་གཏན་ལ་ཕབ་འོང་དུས་འདུག་སེ་གཏན་ལ་ཕབ་པ་རེད། དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི། གཅིག་བྲལ་ངེས་པའི། དུ་བྲལ་ངེས་པའི་གནད་ཟེར་མཁན་འདྲ་བོ་དེ་འདྲ་དང་། དེའི་སྒོ་ནས་གཙོ་བོ་དང་། ད་སྐབས་འདི་ཡང་མ་འདྲ་འདྲ་བོ་ཅུང་ཟད་འདྲ་བོ་ཅིག་དྲན་པ་ཉེར་བཞག་བཞིའི་སྒོ་ནས་ཨ་ནི་བདག་མེད་གཏན་ལ་ཕབ་པ། ཆོས་ཀྱི་བདག་མེད་འདི་གཏན་ལ་ཕབ་དུས་ག་ལ། དེང་གི་དུས་ཡིན་ནས་གང་ཟག་བདག་མེད་གཏན་ལ་ཕབ་པ་དེ་ད་ག་ནང་བཞིན་བྱས། སྐྱེས་བུ་ས་མིན་ཆུ་མིན་ལ་སོགས་པ་ནང་བཞིན་བྱས་བྱས་གཏན་ལ་ཕབ་པ་དེ་བྱས། ད་ད་ལྟ་ཆོས་ཀྱི་བདག་མེད་གཏན་ལ་ཕབ་འོང་དུས་ཨ་ནི་དྲན་པ་ཉེར་བཞག་བཞིའི་སྒོ་ནས་བདག་མེད་གཏན་ལ་ཕབ་པ་འདྲ་བོ་བྱས་བྱས། ད་དེའི་ནང་ནས་ལུས་དྲན་པ་ཉེར་བཞག་ལུས་དྲན་པ་ཉེར་བཞག་ག་རེ་ཟེར་ད། གལ་ཏེ་ལུས་དེ་ཐམས་ཅད་ལ་ཕྱོགས་རེ་ཡིས་ནི་གནས་གྱུར་ན། ཟེར་བྱས་ད། ལུས་ཞེས་བྱ་བ་འདི། ཡན་ལག་ཅན་གྱི་ལུས་འདི། དེ་ནས་རང་བཞིན་གྱིས་ཡོད་ན། ཐམས་ཅད་ལ་གནས་ཀྱི་ཡོད་ན་ཨ་ནི་རེས་ཀྱིས་གནས་པ་རེད། ཕྱོགས་རེའི་ཚུལ་གྱིས་གནས་པ་རེད་བྱས་བྱས། ཕྱོགས་རེའི་ཚུལ་གྱིས་གནས་པ། ཆ་ཅན་གྱི་ལུས་རགས་པ་འདི་ཉིད་ཆ་ཤས་རྣམས་ལ་གནས་ན། ཨ་ནི་ཆ་ཤས་ལ་ཕྱོགས་རེའི་ཚུལ་གྱིས་གནས་པ་རེད། རིལ་བུའི་ཚུལ་གྱིས་གནས་པ་རེད། ཆ་ཤས་རེ་རེ་ལའང་ཆ་ཅན་གྱི་ལུས་ཆ་ཚང་བ་རེ་རེ་གནས་ཀྱི་རེད། ཆ་ཤས་རེ་རེ་ལ་ལུས་ཀྱི་ཆ་ཤས་རེ་རེ། དེ་ནས་ཕྱོགས་རེའི་ཚུལ་གྱིས་གནས་ཀྱི་རེད་བྱས་བྱས། ཆ་རྣམས་ཆ་ལ་གནས་གྱུར་མོད་བྱས་བྱས། ད་གནས་བྱེད་ཀྱི་ཆ་རྣམས་གནས་བྱའི་ཡན་ལག་གི་ཆ་ཤས་རྣམས་ལ་གནས་པར་གྱུར་ཏེ་མོད་ཀྱང་ཆ་ཅན་རང་ཉིད་ག་པར་གནས་ཀྱི་རེད་བྱས་བྱས། དེ་རང་ཉིད་ནི་གང་ལ་གནས་བྱས་བྱས། འོ་འདུག་ཅེས་དཔྱད་པ་ཡིན་ན། ཨ་ནི་ཆ་ཅན་ལུས་དེ་ཨ་ནི་རིལ་བུའི་ཚུལ་གྱིས་གནས་ཀྱི་མ་རེད། ད་ཆ་ཤས་ཚུལ་གྱིས་གནས་ཀྱི་ཡོད་ན། ཆ་ཤས་གནས་ཀྱི་ཡིན་ན་ཨ་ནི་ལག་པ་ལ་ཆ་ཤས་གཅིག་རྐང་པ་ལ་ཆ་ཤས་གནས་ཀྱི་ཡིན་ན་ཨ་ནི་ལག་པ་ཁོ་རང་ག་པར་གནས་ཀྱི་རེད། ལག་པ་དེ་ཡང་ཨ་ནི་སོར་མོ་ཚོ་ལ་གནས་ཀྱི་ཡིན། སོར་མོ་རེ་མཛུབ་མོ་རེ་རེ་རེ། མཛུབ་མོ་ཁོ་རང་ག་པར་གནས་ཀྱི་རེད། འདུག་བྱས་བྱས་བརྟགས་པ་ཡིན་ན་ད་ཐུག་མེད་དུ་ཐལ་བའི་ཉེས་པ་དེ་ཡོད་རེད་བྱས་བྱས། ཕྱོགས་རེའི་ཚུལ་གྱིས་གནས་ན་འདུག་སེ་ཡོང་གི་རེད། གལ་ཏེ་བདག་ཉིད་ཀུན་གྱི་ལུས་ལག་སོགས་རྣམས་ལ་གནས་ན་ནི། ལག་སོགས་དེ་ཉིད་ཡུལ་དུ་བས་དེ་ཉིད་ནི་ལུས་སུ་འགྱུར་རོ་ཞེས་པས། གལ་ཏེ་ཕྱོགས་རེའི་ཚུལ་གྱིས་མ་ཡིན་པར་རིལ་བུའི་ཚུལ་གྱིས་གནས་ཀྱི་རེད་ཟེར་གྱི་འདུག་ན། ཆ་ཅན་ལུས་རགས་པ་དེ་ཉིད་ཆ་ཤས་རྣམས་ལ་རིལ་བུའི་ཚུལ་གྱིས། ལག་པའི་སྟེང་དུ་ཡང་ཆ་ཅན་གྱི་ལུས་རགས་པ་དེ་ཆ་ཚང་བ་ཅིག་རྐང་པའི་སྟེང་དུ་ཡང་ཆ་ཚང་བ་ཅིག་མདོར་ན་ཆ་ཤས་རྡུལ་ཕྲན་རེ་རེའི་སྟེང་དུ་ཡང་ཨ་ནི་ད་ཆ་ཅན་ལུས་རགས་པ་ཆ་ཚང་བ་རེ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 ་རིལ་བུའི་ཚུལ་གྱིས་གནས་ཀྱི་རེད་ཟེར་འདུག་ན། དེ་ལྟར་ན་ཨ་ནི་བདག་ཉིད་ཀུན་གྱི་ལུས་རིལ་བུ་དེ་ལག་སོགས་རྣམས་ལ་ཕྱོགས་ཆ་དེ་ནི། རིལ་བུའི་ཚུལ་གྱིས་གནས་ན་ནི་ལག་སོགས་ཇི་སྙེད་ཡོད་པ། ད་ལག་པ་ལ་སོགས་པ་ཆ་ཤས་ཇི་སྙེད་ཡོད་པ་དེ་སྙེད་གྲངས་དང་མཉམ་པའི་ད་ལུས་ཡང་དེ་སྙེད་དུ་གྱུར་པས་དེ་ནི་ཧ་ཅང་ནས་ཀྱང་ཐལ་དྲགས་ཀྱི་རེད། ད་དེ་མགོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་མགོ་ལྟ་བུ་དེ་ལ་ཁོ་རང་ཆ་ཤས་ལ་དེ་ནི་རྡུལ་ཁྲི་ཕྲག་འབུམ་ཕྲག་བསྐྲུན་ཡོང་གི་རེད། དེ་ནང་བཞིན་མགོ་ཡང་ཁྲི་ཕྲག་འབུམ་ཕྲག་ཡོད་པ་དེ་བས་ད་ཉེས་པ་དེ་ཡོད་རེད་ཟེར་རེད། འོ་འདུག་བྱས་བྱས་ད་ཆ་ཤས་ཇི་སྙེད་ཡོད་པ་དེ་སྙེད་གྲངས་དང་མཉམ་པའི་དེ་ནི་ཆ་ཅན་ལུས་ཡང་ཇི་སྙེད་དུ་ཡོད་དགོས་པ་ཐལ་གྱི་རེད། ཨ་ནི་སྐྱེས་བུ་གཅིག་ལ་ལུས་སྟོང་ཕྲག་ཁྲི་ཕྲག་མང་པོ། མགོ་སྟོང་ཕྲག་ཁྲི་ཕྲག་མང་པོ། ལག་པ་སྟོང་ཕྲག་ཁྲི་ཕྲག་མང་པོ། དེ་འདྲ་ལྟ་ན་ཧ་ཅང་ནས་ཐལ་དྲགས་པ་རེད། དེ་ཉིད་ཀྱིས་ནི་ལུས་སུ་འགྱུར་རོ། རྩ་བའི་ཁོ་རང་ཐད་ཀར་རྩ་བའི་མར་ཚིག་འགྲེལ་ཅིག་བརྒྱབ་བྱས་ཨ་ནི་ཁ་ཐུག་མར་འགྲོ་གི་ཡིན། ད་དུས་ཚོད་ཞེ་དྲག་ཡོད་མ་རེད་ལ། ཕྱི་དང་ནང་ན་ལུས་མེད་ན། ཇི་ལྟར་ལག་ནི། ཇི་ལྟར་ལག་སོགས་ལ་ཡང་ཡོད། ཕྱི་དང་ཟེར་དུས་ད་དེ་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་རྟགས་ཀྱི་ཕྱི་ནས་ཕུང་པོ་ལ་བརྟེན་ནས་བཏགས་པའི། ཕུང་པོ་ལ་ཕར་བཏགས་པའི་སྐྱེས་བུ་དེ་དང་ནང་པ་ཕྱི་རོལ་པའི་དེ་ནི་ཕྱི་རོལ་པའི་ཡང་སྐྱེས་བུ་ཟེར་གི་དེ་ནི་རྟག་གཅིག་རང་དབང་ཅན་གྱི་བྱེད་པོ་པོ་ནང་གི་སྐྱེས་བུ་བྱེད་པོ་ཟེར་གི་ཅིག་འོ་ཕྱི་དང་ནང་ནའང་ལུས་ཞེས་བྱ་བ་དེ་མདོར་ན་ནང་པ་སངས་རྒྱས་པས་འདོད་པའི་བདག་དེ་དང་ཕྱི་རོལ་པའི་བདག་འདོད་པའི་བདག་དེ་ཉིད། དེ་ནི་དེ་ལྟ་བུ་དེ་ནི་ཡན་ལག་ཅན་གྱི་ལུས་རིལ་པོ་དེ་ཉིད་ཨ་ནི་རང་བཞིན་ཡོད་པ་མ་ཡིན་ན། ཇི་ལྟར་ལག་སོགས་ལ། ཇི་ལྟར་ལག་སོགས་ལ་ལུས་ཡོད། ཇི་ལྟར་ལག་པ་ལ་སོགས་པ་དེ་ནི་ཆ་ཤས་རེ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 ་ལ་ལུས་ཀྱི་ཚོགས་པ་དེ་ཇི་ལྟར་ཡོད་དེ་ཡོད་མ་རེད། མདོར་ན་ད་ཕྱི་རོལ་པས་བཏགས་པའི་བདག་དེའི་ཕུང་པོ་དེ་དང་ཨ་ནི་ནང་པ་སངས་རྒྱས་པས་བཏགས་པའི་བདག་གི་ཕུང་པོ་དེ་ཉིད་རང་བཞིན་གྱིས་ཡོད་པ་མ་ཡིན་ན། ཨ་ནི་ཆ་ཤས་རེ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 ་ལ་ཡང་དེ་ག་ནང་བཞིན་བྱས་བྱས་ཇི་ལྟར་ལག་སོགས་ལ་ལུས་ཡོད་དེ། ལག་སོགས་རྣམས་ལ་གཞན་མེད་ན་དེ་ནི་ཇི་ལྟར། ད་ལག་སོགས་རྣམས་ལ་རེ་རེ་རེ་ནས་ཆ་ཕྱེ་ན་ཡོད་མ་རེད། ཨ་ནི་དེ་ལས་གཞན་དུ་ཕུང་པོ་ལས་གཞན་དུ་ གཞན་ཞིག་ཏུ་ཕུང་པོ་ལས་ལོགས་སུ་བཞག་ནས་ཕུང་པོ་ལས་ཟུར་དུ་ཨ་ནི་བདག་རང་བཞིན་གྱིས་གྲུབ་པ་ཅིག་ཡོད་རེད་པས་ཟེར་ན། ལུས་རང་བཞིན་གྱིས་གྲུབ་པ་ཡོད་རེད་པས་ཟེར་ན། དེ་ཡང་ཡོད་མ་རེད། ལག་སོགས་རྣམས་ལས་གཞན་མེད་ན། དེ་ནི་ཇི་ལྟར་ཡོད་པ་ཡིན། ལུས་དེ་ནི་རང་བཞིན་གྱིས་ཇི་ལྟར་ཡོད་པ་ཡིན་ཏེ། ད་ཡོད་མ་རེད་ཟེར། དཔེར་ན་ལུས་མེད་ལག་སོགས་ལ། རྨོངས་པ་ཡིས་ནི་ལུས་བློ་འགྱུར་རོ་ཟེར། རྒྱུ་མཚན་ག་རེ་ཟེར་ན། ཨ་ན་ལུས་རང་བཞིན་གྱིས་མེད་ཀྱང་ལུས་ལ་ངའོ་སྙམ་པའི། ལུས་ལ་བློའོ་སྙམ་པའི། ཡན་ལག་འདི་དག་ཐམས་ཅད་ལ་ངའི་ལུས་སྙམ་པའི་ཨ་ནི་བློ་སྐྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འཁྲུལ་བའི་རྒྱུ་མཚན་རེད་མ་གཏོགས་ཅིག་ལ་ཆ་ཤས་དེ་དག་ལ་ལུས་རང་བཞིན་གྱིས་ཡོད་པ་གནས་པའི་རྒྱུ་མཚན་གྱིས་མ་རེད་ཟེར། ལུས་ཆ་ཤས་དེ་དག་ལ་ལུས་རང་བཞིན་གྱིས་ཡོད་པ་ཡོད་བཞིན་དུ་ཨ་ནི་སྣང་བ་མ་རེད་ཟེར། མེད་ན་ཡང་འཁྲུལ་པའི་དབང་གིས་སྣང་བ་རེད། དེ་ག་འདྲ་ཅིག་རེད་ཟེར་ན། དེ་ལྟར་ལུས་མེད་ལག་སོགས་ལ། རྨོངས་པ་ཡིས་ནི་ལུས་བློ་འགྱུར། ལུས་རང་བཞིན་གྱིས་མེད་ས་ཆ་ཤས་དེ་དག་ལ་ཡང་འདི་ནི་ལུས་སྙམ་པའི་རྨོངས་པའི་དབང་གིས་བློ་དེ་བྱུང་བ་རེད། དཔེར་ན་དབྱིབས་སུ་བཀོད་པའི་ཁྱད་པར་གྱིས། ཐོ་ཡོར་ལ་ནི་མེ་བློ་འགྱུར། དབྱིབས་སུ་བཀོད་པའི་ཁྱད་པར་ཐོ་ཡོར་ལ་ཨ་ནི་འདི་ནི་མེའོ་སྙམ་པའི། ཐག་པ་འདི་ནི་སྦྲུལ་སྙམ་པའི། ཐག་ཁྲའི་སྟེང་དུ་སྦྲུལ་ཡོད་ནས་སྦྲུལ་དུ་སྣང་བ་མ་རེད། ཐོ་ཡོར་སྟེང་དུ་མེ་ཡོད་ནས་མེར་སྣང་བ་མ་རེད། ཁོ་འཁྲུལ་པའི་རྒྱུ་མཚན་གྱིས་མེ་དང་དེ་ནི་ཐག་ཁྲ་སྦྲུལ་དུ་སྣང་བ་རེད། དཔེ་དེ་ནང་བཞིན་བྱས་བྱས། ཆ་ཤས་དེ་དག་གི་སྟེང་དུ་ལུས་ཞེས་བྱ་བ་རང་བཞིན་གྱིས་ཡོད་བཞིན་དུ་ལུས་སུ་སྣང་བ་མ་རེད། འཁྲུལ་པའི་རྒྱུ་མཚན་གྱིས་སྣང་བ་རེད། ཐོ་ཡོར་ལ་ནི་མེ་བློ་འགྱུར་ཟེར། ཐོ་ཡོར་ལ་ནི་མེ་བློ་འགྱུར་བ་རེད་ཟེར། ཇི་སྲིད་རྐྱེན་ཚོགས་དེ་སྲིད་དུ། ལུས་ནི་སྐྱེས་བུར་སྣང་བ་རེད་ཟེར། དཔེར་ན་ཐོ་ཡོར་ལ་སོགས་པ། ཐོ་ཡོར་ལ་སོགས་པ་དེ་རྐྱེན་ཉེ་བར་གནས་པ་དེ་སྲིད་དུ། ཐག་རིང་ཐུང་མཉམ་པ་ལ་སོགས་པ་དེ་འདྲའི་དང་། དེ་འདྲའི་ཅིག་མཚམས་དེ་ནས། རྐྱེན་འདྲ་པོ་རྣམ་པ་སྣ་མང་པོ་ཅིག་ཚོགས་འོང་དུས་ག་ལ་འདི་ན་མེའོ་སྙམ་པའི་བློ་སྐྱེ་གི་འདུག་བ། དཔེ་དེ་ནང་བཞིན་རེད། དཔེ་དེ་ནང་བཞིན་ལག་པ་ལ་སོགས་པ་འདི་དག་ཡན་ལག་འདི་དག་ཐམས་ཅད་ལ་ཡང་མ་རིག་པ་དང་། འོ་འདི་འདྲའི་གི་རྐྱེན། འོ་ནི་བག་ཆགས་སྔར་གྱི་དེ་ནི། མ་རིག་པའི་བག་ཆགས། བདག་འཛིན་གྱི་བག་ཆགས་ལ་སོགས་པ་ཇི་སྲིད་ཡོད་པ་དེ་སྲིད་དུ་དེ་སྲིད་དུ་ལུས་སུ་སྣང་བ་རེད་མ་གཏོགས་ཅིག་ལ་ཁོ་ལ་ལུས་ཅིག་ཞེས་བྱ་བ་དེ་རང་བཞིན་གྱིས་ཡོད་ནས་སྣང་སོང་བ་དེ་འདྲས་མ་རེད་ཟེར། དེ་ཕྱིར་ཇི་སྲིད་ལག་སོགས་ལ། དེ་ཡོད་དེ་ནི་དེ་ལུས་སྣང་བ་རེད། རྐྱེན་ཉེ་བར་གནས་པའི་སྟོབས་ཀྱིས་སྣང་བ་ཙམ་རེད་མ་གཏོགས་ཁོ་ལ་དེ་ན་ཡོད་ནས་སྣང་སོང་བ་དེ་འདྲས་མ་རེད་ཟེར། དེ་བཞིན་སོར་མོ་ཚོགས་ཡིན་གྱི། ལག་པ་ལ་ཡང་ལག་པ་གང་ཞིག་ཡིན་པར་འགྱུར། ད་ལུས་ཞེས་བྱ་བ་དེ་རྟག་ཏུ་བཙལ་བའི་ཚེ་ན་རང་བཞིན་གྱིས་མེད་པ་དེ་བཞིན་དུ་ད་ལག་པའམ་སོར་མོའམ་མཛུབ་མོའམ་རིམ་པས་བྱས་བྱས་ཨ་ནི་དེ་དག་ཡན་ལག་རེ་རེ་ཡང་ཨ་ནི། ད་རྟག་ཏུ་བཙལ་བའི་ཚེ་ན་ཨ་ནི་གཅིག་པ་གཅིག་རྐྱང་རེད། ཆུ་ཤིང་ནང་བཞིན་རེད་ཟེར། དེ་ཡང་ཚིགས་ཀྱི་ཚོགས་ཡིན་གྱི། ཚོགས་ཀྱང་རང་གི་ཆ་ཡོད་པས་དེ་ཡང་ད་ཆ་ཡང་ད་རྡུལ་དུ་ཕྱེ་བ་ཡིན་ན་རྡུལ་ཕྲན་ཙམ་བར་དུ་རྟག་ཏུ་འདྲ་པོ་བཙལ་ན་ཨ་ནི་རྡུལ་ཁོ་རང་ཡང་ད་རྟག་ཏུ་འདྲ་པོ་བཙལ་བ་ཡིན་ན་ཆ་ཤས་འདྲ་པོ་བཙལ་བ་ཡིན་ན་ཨ་ནི་གང་ཡང་རྙེད་རྒྱུ་མེད་པས་མདོར་ན། ད་ཐམས་ཅད་རྨོངས་པའི་དབང་གིས་ལུས་ཕར་བཏགས་པ་ཙམ་མ་གཏོགས་སྣ་ཚོགས་ཡིད་མཁར་མེ་ཏོག་ཁ་ཕྱེ་བཞིན་ཟེར་བ་ནང་བཞིན་རེད། འོ་དེ་དག་རང་བཞིན་གྲུབ་པ་དེ་ཙམ་ཡོད་མ་རེད་ཟེར། རྡུལ་དེ་ཡང་ཟེར། རྡུལ་ཕྲ་རབ་ཞེས་བྱ་བ་དེ་ཡང་། ཐམས་ཅད་རྩོམ་གཞི་འདྲ་པོ་རྡུལ་ཕྲ་རབ་ཟེར་མཁན་དེ་ཡང་ཕྱོགས་ཆའི་དབྱེ་བ་ཡིས་ད་དྲུག་གིས་ཅིག་ཅར་བསྐོར་བ་ན་ཕྲ་རབ་རྡོ་རྗེ་དྲུག་པོའང་གོང་བུ་རྡུལ་ཕྲན་ཙམ་གྱིས་འགྱུར་ཞེས་པ་ནང་བཞིན་བྱས་བྱས་ཕྱོགས་ཆའི་དབྱེ་བ་སྐྱེ་བ་ཡིན་ན་ཁོ་ཡང་ཨ་ནི་ཡང་། ཕྱི་ནས་དཔྱད་ན་ཨ་ནི་དེ་ཡང་ད་ཕྱོགས་ཆའི་ཆ་དང་བྲལ་བ་རེད་ཟེར། ཨ་ནི། རྡུལ་གཅིག་པོ་དེ་ཡང་ཆ་ཕྱེ་ན་ཤཱཀྱ་ཟེར་བ་བདེན་པའི་དམིགས་གཏད་དང་བྲལ་བ་རེད་ཟེར། དེ་ད་མཁའ་ནང་བཞིན་ནམ་མཁའ་ཟེར་བ་ནང་བཞིན་ནམ་མཁའ་ལ་སྦོག་ཉོག་འདྲ་པོ་བྱས་བྱས་ད་ཐོགས་རིགས་འདྲ་པོ་ཡོད་མེད་བརྟག་དང་བརྟག་ཅིང་དཔྱད་པ་དེ་ཟེར་ན་ཐོགས་པའི་རེག་བྱ་མེད་པ་དེ་བཞིན་དུ་ཨ་ནི་རྡུལ་ཞེས་བྱ་བ་དེ་ཡང་། རྡུལ་ཞེས་བྱ་བ་དེ་ཡང་བཏགས་དོན་འདྲ་པོ་བཙལ་ག་འགྲོ་ན་ཆ་འདྲ་པོ་ཆ་ཤས་གཅིག་ནས་བཙལ་ག་འགྲོ་ན་གང་ཡང་རྙེད་རྒྱུ་མེད་པས་ཨ་ནི་ད་རང་གང་ཡང་ཅི་ཡང་མེད་པ་རང་བཞིན་མེད་པ་མདོར་ན་རྟོག་པས་ཕར་བཏགས་ཙམ་རྟོག་པ་ཡོད་ན་ཡོད་པ་རྟོག་པ་མེད་ན་མེད་པ་ཟེར་བ་ནང་བཞིན་ཐག་ཁྲ་ལ་སྦྲུལ་དུ་བཏགས་པ་ནང་བཞིན་བྱས་བྱས་ཨ་ནི་ཚོགས་པ་འདི་དག་ལ་བརྟེན་ནས་ལུས་ཞེས་བྱ་བ་སྐྱེས་བུའི་ལུས་ངའི་ལུས་ཞེས་བྱ་བ་བཏགས་པ་ཙམ་རེད་མ་གཏོགས་ད་བཏགས་དོན་འདྲ་པོ་བཙལ་བའི་ཚེ་ན་གཅིག་ཀྱང་རྙེད་རྒྱུ་ཡོད་མ་རེད། དེ་ལྟར་རྨི་ལམ་ལྟ་བུ་ཡི། གཟུགས་ལ་དཔྱོད་ལྡན་སུ་ཞིག་ཡོད། གོང་དུ་བཤད་པའི་རང་བཞིན་གྱིས་མེད་པའི་རྨི་ལམ་ལྟ་བུ་ལུས་འདི་ལ་ཨ་ནི། དེ་ལྟར་རྨི་ལམ་ལྟ་བུ་ཡིས། དེ་ལྟར་གོང་དུ་བརྟག་ཞིང་དཔྱད་པ་དེ་དེ་ལྟར་དུ་ཨ་ནི་ལུས་ཞེས་བྱ་བ་དེ་རྨི་ལམ་ནང་བཞིན། རྨི་ལམ་ཟེར་མཁན་དེ་རྐྱེན་རྣམ་པ་དེ་ཚོགས་དུས་ག་ལ་འདི་ནི་ཅིག་རྨི་ལམ་གྱི་ཁང་ཁྱིམ་ལ་སོགས་པ་མང་པོ་ཅིག་སྣང་བ་ཙམ་མ་གཏོགས་པའི་དོན་ལ་བཏགས་དོན་བཙལ་བའི་ཚེ་ན་རྨི་ལམ་གྱི་ཨ་ནི་ཁང་ཁྱིམ་ལ་སོགས་པ་རྨི་ལམ་གྱི་དངོས་པོ་དེ་དག་ཐམས་ཅད་རང་བཞིན་མེད་པ་དེ་བཞིན་དུ། ལུས་ཟེར་བ་ཡང་ཨ་ནི་ད་ག་ནང་བཞིན་བཏགས་དོན་བཙལ་བའི་ཚེ་ན་ད་གཅིག་ཀྱང་རང་བཞིན་གྱིས་མེད་པ་ད་གཅིག་མཚུངས་རེད། དེ་ལྟར་རྨི་ལམ་ལྟ་བུ་ལུས་འདི་ལ་ཨ་ནི་དཔྱད་པའི་ཚེ་ན་ཚུར་ཐོག་ཏུ་གྲུབ་པའམ་བདེན་པར་གྲུབ་པ་གཅིག་ཀྱང་མེད་པ་དེ་བཞིན་དུ་ཅིག་ཡོད་མ་རེད་ཟེར། མེད་པ་ནང་བཞིན། འོ་དེ་ནང་བཞིན་ཨ་ནི་སྒྱུ་མ་ལྟ་བུ་ལུས་འདི་ལ་དཔྱོད་ལྡན་སུ་ཞིག་གིས་ཆགས་རེག་རྣམ་དཔྱོད་དང་ལྡན་པའི་མཁས་པ་སུ་ཞིག་གིས་ད་ལུས་འདི་ལ་ཆགས་རེག་སྟེ་ཆགས་རེག་གི་མ་རེད་ཟེར། ཆགས་ས་འདྲ་བོ་ཡོད་མ་རེད། རྟག་ཏུ་འདྲ་བོ་བཙལ་ཚར་ན་མ་བརྟགས་མ་དཔྱད་ཚར་ན་ད་ཁོ་ལུས་ཞེས་བྱ་བ་ཅིག་ཐུར་ཐུར་དུ་འདྲ་བོ་ཅིག་པའི་ལིང་བ་འདྲ་བོ་ཅིག་ཨ་ནི་ཞེ་པོ་ཅིག་སྣང་སོང་བ་རེད། ཨ་ནི་མ་གཏོགས་རྟག་ཏུ་འདྲ་བོ་བཙལ་ན་ལུས་ཞེས་བྱ་བ་དེ་སྐྱེས་བུ་ལུས་ཞེས་བྱ་བ་དེ། སྐྱེས་བུ་ལུས་ཞེས་བྱ་བ་དེ་ངའི་ལུས་ཞེས་བྱ་བ་དེ་རྐང་པ་ལག་པ་ལ་སོགས་པ་ཡན་ལག་ལུས་ཞེས་བྱ་བ་དེ་རྟག་ཏུ་འདྲ་བོ་བཙལ་ན་གང་ཡང་རྙེད་རྒྱུ་མེད་པས་ད་རྨི་ལམ་ནང་བཞིན་རེད། དེ་ན་དེ་དག་རྨི་ལམ་ལྟ་བུ་ཡི། གཟུགས་ལ། གཟུགས་སམ་ལུས་འདི་ལ་རྣམ་དཔྱོད་དང་ལྡན་པའི་མཁས་པ་སུ་ཞིག་གིས་ཆགས་རེག་གི་རེད། ཆགས་རེག་གི་མ་རེད། ཁོ་རྟག་ཏུ་བཙལ་ན་ཡོད་མ་རེད་ཁོ། རྟག་ཏུ་བཙལ་ན་ཡོད་མ་རེད། གང་ཚེ་དེ་ལྟར་ལུས་མེད་ལ། དེ་ཚེ་སྐྱེས་པའམ་བུད་མེད་གང་། སྤྱིར་ལུས་ཞེས་བྱ་བ་དེ། སྤྱིར་ལུས་ཞེས་བྱ་བ་དེ། རང་བཞིན་ཡོད་མ་རེད། རྟག་ཏུ་འདྲ་བོ་བཙལ་ན་ཡོད་མ་རེད། ཐོ་ཡོར་ལ་མེ་བཏགས་པ་ནང་བཞིན། དེ་ནས་ཐག་ཁྲ་ལ་སྦྲུལ་དུ་བཏགས་པ་ནང་བཞིན་བློས་ཕར་བཏགས་པ་ཙམ་མ་གཏོགས་པས། བློས་ཕར་བཏགས་ཙམ་གྱི་སྒོ་ནས་ཨ་ནི་བྱ་བྱེད་རྣམ་གཞག་འདྲ་བོ་ཐེབས་པ་ཙམ་མ་གཏོགས་པས། རྟག་ཏུ་འདྲ་བོ་བཙལ་བྱས་བྱས་ང་རང་ཚོ་བློ་ལ་ཇི་ལྟར་སྣང་བ་ནང་བཞིན་དེ་འདྲ་ཞིག་ཡོད་མ་རེད་ཟེར་མ་རེད། གང་ཚེ་དེ་ལྟར་ལུས་མེད་ན། ལུས་ཞེས་བྱ་བ་དེ་རང་བཞིན་འམ། ང་རང་ཚོ་བློ་ལ་ཇི་ལྟར་སྣང་བ་ནང་བཞིན་ཡུལ་ཁོ་རང་ངོས་ནས་ཚུར། བློས་ཕར་བཞག་པ་མ་ཡིན་པ་བློས་ཕར་བཞག་པ་ལས་གཞན་པའི་ཡུལ་གྱི་ངོས་ནས་ད་ཡོད་མ་རེད་ཟེར་ད། མདོར་ན་དབུ་མ་ཐལ་འགྱུར་བའི་ལུགས་འདི་ལ་ཆོས་ཐམས་ཅད་སྒྲ་དང་རྟོག་པས་ཕར་བཏགས་པ་ཙམ་རེད། ཕར་བཞག་པ་ནང་བཞིན་རེད། སྒྲ་དང་ཕར་རྟོག་པས་བཏགས་པ་ཙམ་མ་གཏོགས་པའི་རང་གི་ཡུལ་ཁོ་རང་གི་ངོས་ནས་ཚུར་གཟུགས་སུ་གྲུབ་པ་དེ་ལུས་སུ་གྲུབ་པ་ཟེར་མཁན་ཅིག་ད་རྡུལ་ཙམ་ཡོད་མ་རེད། ཡོད་ན་གོང་དུ་བཤད་པ་ནང་བཞིན་རྟག་ཏུ་བཙལ་ནས་རྙེད་དགོས་པ་ལས་ད་རྙེད་རྒྱུ་ཡོད་མ་རེད། དེ་ཙང་དེ་འདྲ་ཡིན་ཙང་གང་ཚེ་དེ་ལྟར་ལུས་མེད་ལ། ལུས་ཞེས་བྱ་བ་དེ་རང་བཞིན་གྱིའམ། ཡུལ་གྱི་ངོས་ནས་ཡོད་མ་རེད། ཁོ་རང་གི་ངོས་ནས་ཡོད་མ་རེད། དེ་ཅི་ནས་དེ་ལྟར་ལུས་ཞེས་བྱ་བ་རང་བཞིན་མེད་ན་བྱེ་བྲག་ཏུ་སྐྱེས་པའི་ལུས། ང་རང་ཚོ་ཆགས་པ་སྐྱེ་སའི་གཞི་སྐྱེས་པའི་ལུས་ཞེས་བྱ་བ་བུད་མེད་ཀྱི་ལུས་ཞེས་བྱ་བ་དེ་ཡང་ད་རང་བཞིན་ཡོད་རེད་པས་ཟེར་ན་དེ་བས་ཀྱང་ཡོད་མ་རེད། ད་དེ་ཆ་ཤས་འདྲ་པོ་སྐྱེ་བ་ཡིན་ན་ཆགས་པ་སྐྱེ་སའི་གཞི་འདྲ་པོ་དེ་དངོས་གནས་ད་དངོས་གནས་ཆགས་པ་སྐྱེ་རིན་ཡོད་མཁན་འདྲ་པོ་ཅིག་དང་གཙང་ཞིང་ཡིད་དུ་བའི་དངོས་པོ་འདྲ་པོ་ཅིག་དང་དེའི་ནང་སྙིང་པོ་ཡོད་པ་འདྲ་པོ་ཅིག་འདུག་ག་མི་འདུག་ག་ཅིག་བལྟས་པ་ཡིན་ན་ད་རང་གི་སེམས་ཀྱིས་ཕར་བཏགས་པ་ཙམ་དང་སེམས་ཀྱི་ཆགས་པའི་དབང་གིས་དེ་ནི་ཡིད་དུ་འོང་བ་འདྲ་པོ་སེམས་ཀྱིས་ད་བཏགས་པ་ཙམ་མ་གཏོགས་པའི་དངོས་གནས་ཡིད་དུ་འོང་ས་འདྲ་པོ་ཅིག་དང་ཆགས་པ་སྐྱེ་ས་འདྲ་པོ་ཅིག་དང་དེ་ནས་བསམ་བློ་ཡག་པོ་བཏང་གི་ཡིན་ན་ཨ་ནི་དངོས་གནས་ད་ཡང་ཞེ་མེར་ལོག་ཡག་འདྲ་པོ་ཅིག་དང་དངོས་གནས་སྐྱུག་བྲོ་ཡག་འདྲ་པོ་ཅིག་བསམ་བློ་མ་གཏོགས་ཅིག་ལ་དངོས་གནས། དེ་ནས་ཆགས་པ་སྐྱེ་ས་འདྲ་པོ་ཅིག་དང་དངོས་གནས་གཙང་ཞིང་ཡིད་དུ་འོང་བའི་དངོས་པོ་འདྲ་པོ་ཅིག་དང་དེའི་ནང་དུ་ཆགས་རིན་ཡོད་བསྡད་མཁན་འདྲ་པོ་ཅིག་ཡོད་རེད་པས་ཟེར་ན་ད་རྩ་བ་ཉིད་ནས་ཡོད་མ་རེད། སྤྱིར་ལུས་ཞེས་བྱ་བ་ཁོ་རང་ཡང་། སྤྱིར་ལུས་ཞེས་བྱ་བ་ཁོ་རང་ཡང་བཏགས་དོན་བཙལ་བའི་ཚེ་ན་རང་གི་བློས་ཕར་བཏགས་པ་ཙམ། སེམས་ཀྱི་སྣང་བ་ཙམ་མ་གཏོགས་པ་ཅིག་ལ། སེམས་ཀྱི་སྣང་བ་ཙམ་མ་གཏོགས། ཐོ་ཡོར་ལ་མེར་སྣང་བ་ནང་བཞིན་ཐག་ཁྲ་ལ་སྦྲུལ་དུ་སྣང་བ་ནང་བཞིན་རྨི་ལམ་གྱི་བུད་མེད་ནང་བཞིན་རྨི་ལམ་གྱི་ལུས་ནང་བཞིན་དེ་འདྲའི་ཙམ་ཞིག་མ་གཏོགས་ག་སེམས་ཀྱི་སྣང་བ་ཙམ་མ་གཏོགས་ག་ཡོད་མ་རེད། ལྷག་པར་དུ་ང་རང་ཚོ་ཆགས་ཆེན་གྱི་ཆགས་པ་སྐྱེ་སའི་གཞིར་གྱུར་པའི་སྐྱེས་པའི་ལུས་བུད་མེད་ཀྱི་ལུས་ཞེས་བྱ་བ་དེ་བསམ་བློ་ཡག་པོ་བཏང་བ་ཡིན་ན་ད་དངོས་གནས་སྙིང་པོ་ཡོང་མཁན་སྤུ་ཙམ་ཞིག་ཡོད་མ་རེད། ད་དུང་ལྷག་པར་དུ་དེ་ཅིག་བཏགས་དོན་འདྲ་པོ་བཙལ་ག་འགྲོ་རྒྱུ་ན་ནི་དེ་བས་ཀྱང་ད་གང་ཡང་རྙེད་རྒྱུ་མེད་པ་དེ་འདྲ་རེད་ཟེར། གང་ཚེ་དེ་ལྟར་ལུས་མེད་པ། གང་གི་ཚེ་སྤྱིར་ལུས་ཞེས་བྱ་བ་རང་བཞིན་མེད་ན་བྱེ་བྲག་ཏུ་ནི་དེ། སྐྱེས་པའི་ལུས་ཞེས་བྱ་བའི་ངོ་བོ་ཉིད་དུ་གྲུབ་པའམ་བུད་མེད་ཀྱི་ལུས་ཞེས་བྱ་བ་ངོ་བོ་ཉིད་དུ་གྲུབ་པའམ་རང་བཞིན་གྱིས་གྲུབ་པའམ། ད་ང་རང་ཚོ་བློ་ལ་ཇི་ལྟར་སྣང་བ་ནང་བཞིན། ཇི་ལྟར་སྣང་བ་ནང་བཞིན་དེ་འདྲས་ཅིག་ཡོད་རེད་པས་ཟེར་ན་ད། བློས་ཕར་བཏགས་ཙམ་མ་གཏོགས་རྟོག་པས་ཕར་སྣང་བ་ཙམ་མ་གཏོགས་པས་ད་དེ་འདྲས་ཡོད་མ་རེད། དེ་ཚེ་སྐྱེས་གང་བུད་མེད་གང་། དེའི་ཚེ་སྐྱེས་པའི་ལུས་ཞེས་བྱ་བ་དེ་ངོ་བོ་ཉིད་ཀྱིས་གྲུབ་པའམ། བུད་མེད་ཀྱི་ལུས་ཞེས་བྱ་བ་དེ་ངོ་བོ་ཉིད་ཀྱིས་གྲུབ་པའམ། གཙང་ཞིང་ཡིད་དུ་འོང་བ་སྙིང་པོ་ཆགས་པ་སྐྱེ་སའི་གཞི་འདྲ་བོ་ཅིག་དང་དངོས་གནས་སྙིང་པོ་ཡོད་རིན་འདྲ་བོ་ཅིག་ཆགས་རིན་འདྲ་བོ་ཅིག་དངོས་གནས་ད་དེའི་ནང་དེ་ག་ལ་སྙིང་པོ་ཡོད་མཁན་འདྲ་བོ་ཅིག་ཡོད་རེད་པས་ཟེར་ན་ད་མགོའི་སྐྲ་རྩ་ནས་རྐང་མཐིལ་བར་དུ་ག་པར་བལྟས་པ་ཡིན་ན་ད་འཇིགས་སུ་རུང་བ་འདྲ་བོ་ཅིག་དང་ཞེ་མེར་ལོག་ཡག་འདྲ་བོ་ཅིག་དང་ད་སྐྱུག་བྲོ་བའི་རྣམ་པ་འདྲ་བོ་ཅིག་མ་གཏོགས་པས་ད་ཕལ་ཆེར་ཡོད་མ་རེད་བ། ཡོད་མ་རེད་ཅེས་པ་རེད། གང་ཚེ་སྐྱེས་གང་བུད་མེད་གང་། གང་ཚེ་སྐྱེས་གང་བུད་མེད་གང་། འོ་འདུག་བྱས་བྱས་ད་དེ་བར་དུ་ཕལ་ཆེར་དེ་ཡིན་པ་འདྲ། གང་ཚེ་སྐྱེས་གང་བུད་མེད་གང་ཟེར་གང་གི་དུས་གང་གི་ཚེ་སྐྱེས་པའི་ལུས་ཞེས་བྱ་བ་བུད་མེད་ཀྱི་ལུས་ཞེས་བྱ་བ་རང་བཞིན་ཡོད་རེད་པས་ཡོད་མ་རེད། འོ་འདི་བར་དུ་ལ་ད་ལུས་དྲན་པ་ཉེར་བཞག་ཟེར་མཁན་དེ་ད། སྒོམ་ཚུལ་དེ་ཡིན་པ་རེད། ད་ལུས་ལ་ཆགས་པ་ད་འདི་ཧ་ཅང་ནས་བསམ་བློ་ཡག་པོ་བཏང་། འདི་ལ་བསམ་བློ་མང་པོ་བཏང་བྱས་ཀྱི་ལུས་ཞེས་བྱ་བ་དེ་ལྷག་པར་དུ་ང་རང་ཚོ་ཆགས་པ་སྐྱེ་སའི་གཞི་འདྲ་པོ་དེ་ཚོ་ལ་ཨ་ནི་འདི་དམིགས་ཡུལ་དུ་བྱས་བྱས་བྱས་བསམ་བློ་མང་པོ་བཏང་བྱས་བྱས་འདི་ནས་གསུངས་པ་ནང་བཞིན་བྱས་བྱས་ང་ད་ཅིག་དེ་འདྲའི་གི་མཁས་པའི་རིགས་པ་འདྲ་པོ་དེ་ཚོ་རང་གི་ཅིག་བསམ་བློ་བཏང་ཤེས་པ་འདྲ་པོ་བྱས་བྱས་བྱས་འདི་འདྲའི་རེད། ཅིག་སྒོམ་ཟེར་ན་འདྲ། སྒོམ་རྒྱབ་ཟེར་ན་འདྲ། བསམ་བློ་བཏང་བྱས་བྱས་བྱེད་ཀྱི་བསྡད་པ་ཡིན་ན་ཆགས་ཞེན་ལ་དཔེ་མི་སྲིད་པ་ད་ཆགས་ཞེན་མངོན་གྱུར་འགོག་པར་བྱེད་པ་ལ་བསམ་གྱིས་མི་ཁྱབ་ཡིན་པ་རེད། ལུས་ལ་ཆགས་པ་ཆགས་ཞེན་འགོག་པར་བྱེད་པ་ལ་ད་བསམ་གྱིས་མི་ཁྱབ་པ་ཡིན་པ་རེད། ད་སྤྱིར་ལུས་ཞེས་བྱ་བ་ཁོ་རང་རང་གི་ལུས། གཞན་གྱི་ལུས། བྱེ་བྲག་སྐྱེས་པའི་ལུས། བུད་མེད་ཀྱི་ལུས། འོ་ད་གང་ལྷག་པར་དུ་རང་གི་ཆགས་ཞེན་སྐྱེ་སའི་གཞི་དེ། ཆགས་པ་སྐྱེ་སའི་ཆགས་པ་གང་ལ་ཆགས་པ་ཆེ་སའི་གཞི་དེ་ལ་དེ་དམིགས་ཡུལ་དུ་བཟུང་བྱས་བྱས་དེའི་ལུས་ཞེས་བྱ་བ་དེ་ཉིད་ད་ཆགས་ཅན་གྱི་ལུས་ཁོ་རང་ཆ་ཤས་རྣམས་ལ་རིལ་བུའི་ཚུལ་གྱིས་གནས་ཀྱི་འདུག་ཕྱོགས་རེའི་ཚུལ་གྱིས་གནས་ཀྱི་འདུག་ཕྱོགས་རེའི་ཚུལ་གྱིས་གནས་ན་ཨ་ནི་ཕྱོགས་རེའི་ཚུལ་གྱིས་གནས་ན་ཆ་ཤས་དེ་དག་ཀྱང་ཡང་ག་བར་གནས་ཀྱི་འདུག་ཆ་རྣམས་ཆ་ལ་གནས་མོད། དེ་དག་ཉིད་ནི་གང་ལ་གནས། ཆ་ཤས་དེ་དག་ཀྱང་ག་བ་ག་བ་དུ་གནས་སོང་ན་ཨ་ནི་མཐར་རྡུལ་ཕྲན་ཙམ། མཐར་རྡུལ་ཕྲན་ཁོ་ཡང་ག་བ་གནས་ཀྱི་འདུག་བརྟག་ཞིབ་བྱས་ན་ཁོ་ཡང་ད་ནམ་མཁའ་ལ་ཐོགས་རེག་ཡོད་མེད་བརྟགས་ནས་ཐོགས་རེག་མེད་པ་དེ་བཞིན་དུ་རྡུལ་ཆ་མེད་ཁོ་ཡང་ཆ་མེད་ཟེར་ན་འདྲ། གཟུགས་ཀྱི་ཆུང་མཐའ་མཐར་ཐུག་པ་ཁོ་ཡང་བཏགས་དོན་འདྲ་པོ་བཙལ་ན་ད་ཅི་ཡང་གཟུང་དུ་མེད་བསྡད་མཁན་གྱི་ད། བཙལ་ག་འགྲོ་ན་གང་ཡང་མེད་བསྡད་མཁན་ཅིག་གི་སྙིང་པོ་མེད་བསྡད་མཁན་འདྲ་པོ་ཅིག་སྤྱིར་ལུས་ཁོ་རང་འདུག་ཅེས་ཨ་ནི་ད་ག་ནང་བཞིན་ཡང་ཁོ་རང་ལུས་རགས་པ་རིལ་པོ་གནས་ཀྱི་ཡོད་ན་ལག་རྫོགས་བྱེད་མཁན་ཡོད་པ་དེ་ཡིན་གྱི་ཨ་ནི་ལུས་སུ་གྱུར་པ་ལ་སོགས་པ་འོ་དེ་ཚོ་རིགས་པ་དེ་ཚོ་དཔེ་མི་སྲིད་པ་ཡག་པོ་ཞིག་ཡོད་པ་རེད། རིགས་པ་དེ་ཚོ་དཔེ་མི་སྲིད་པ། དེ་ནང་བཞིན་ཨ་ནི་སོར་མོ་ཚོགས་ཡིན་གྱི། དེ་ནང་བཞིན་སྤྱིར་ལུས་བྱ་བ་དེ་མཛུབ་གུ་བཙུགས་ས་མེད་བསྡད་མཁན་འདྲ་པོ་ཅིག་རང་བཞིན་གྱིས་མེད་པ་འདྲ་པོ་ཅིག་བློས་བཏགས་པ་ཙམ་མ་གཏོགས་མེད་པ་དེ་བཞིན་དུ་ཨ་ནི་མཛུབ་མོ་ལ་སོགས་པ་སོར་མོ་ལ་སོགས་པའི་ཨ་ནི་ཆ་ཤས་དེ་དག་ཀྱང་ད་ག་ནང་བཞིན་ཡང་བཏགས་དོན་འདྲ་པོ་བཙལ་ན་གང་ཡང་སྙིང་པོ་མེད་བསྡད་པའི་མདོར་ན་རྨི་ལམ་ནང་བཞིན་ཆུ་ཤིང་ནང་བཞིན་འོ་དེ་ཚོ་ད་ལུས་རང་བཞིན་གྱིས་མེད་པའི་སྐོར་དེ་ཚོ། འོ་དེ་འདྲའི་བྱས་བྱས་འདི་ལུས་དྲན་པ་ཉེར་བཞག་སྒོམ་ཡག་འདི་དཔེ་མི་སྲིད་པའི་སེམས་ལ་ཕན་པོ་ཞིག་ཡོད་པ་རེད། འདི་རྩ་བ་འདྲ་པོ་དེ་བློ་ལ་ཅིག་ཟིན་བྱས་འགྲོ་བྱ་བ་ཡིན་ན་དེ་ནི་རྒྱས་པོ་ཞེ་དྲག་མ་ཡིན་པ་འདྲ་པོ་ཅིག་རྒྱས་པོ་ཞེ་དྲག་མ་ཡིན་པ་ཅིག་འདིའི་ཁོ་ཚོས་བསམ་བློ་འདྲ་པོ་ཡག་པོ་ད་དུང་ལྷག་དོན་དུ་ད་ལྟ་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་བྱ་བ་རེད་བ། ཨ་ནི་ད་དུང་འདི་འདྲའི་འགྲེལ་པ་ལ་མང་ཅིག་བལྟས་བྱས་བྱས། འགྲེལ་པ་ལ་མང་བལྟས་བྱས་བྱས་ཨ་ནི་དེ་ལུས་རང་བཞིན་གྱིས་མེད་པ་གཏན་ལ་ཕབ་སྟངས་ལུས་དྲན་པ་ཉེར་བཞག་སྒོམ་སྟངས་ཤིག་འདུག་བ། འོ་འདི་ཚོའི་སྐོར་དེ་ལ་བསམ་བློ་མང་བཏང་ཐུབ་པ་ཡིན་ན་ཨ་ནི་ཆགས་ཞེན་སྙིང་པོ་དཔེ་མི་སྲིད་པ་ད་ཕན་ཐོགས་ཆེན་པོ་ཞེ་པོ་ཡོད་པ་རེད། ང་ཚོ་གོ་ལོག་ཆེན་པོ་ཅིག་དེ་ནས་སྐྱེ་གི་རེད་བ། གོ་ལོག་མང་པོ་ཞིག་དེ་ནས་སྐྱེ་འགྲོ་གི་ཡོད་རེད་བ། བསམ་བློ་འདྲ་པོ་ཅིག་སྔོན་ལ་བཏང་མ་ཐུབ་པ་ཡིན་ཙང་ཨ་ནི་དཔེ་ཡིད་དུ་འོང་བ་འདྲ་པོ་ཞེ་པོ་ཅིག་མཐོང་བྱས་བྱས་ཨ་ནི་གོ་ལོག་མང་པོ་སྐྱེ་འགྲོ་གི་ཡོད་རེད་བ། འོ་འདི་ཚོའི་སྙིང་པོ་ལ་ད་མེད་དུ་མི་རུང་བ་ཅིག་ཡིན་པ་རེད། ཆགས་ཞེན། ད་བདག་མེད་རྟོགས་བདག་མེད་སྒོམ་འདི་འདྲ་བྱས་ནས་པས། ཇི་ལྟ་བ་བཞིན་དུ་འགྲོ་ཐུབ་ན་ད་བསམ་གྱིས་མི་ཁྱབ་པ་རེད་བ། མེད་ན་བསམ་བློ་བཏང་བ་ཙམ་གྱིས་ཡང་དེ་ལ་ཐེ་ཚོམ་ཟོས་པས་ཀྱང་སྲིད་པ་ཧྲུལ་པོ་གྲོལ་བར་འགྱུར། སྟོང་པ་ཉིད་ཀྱི་ཕྱོགས་ལ་ཕྱོགས་ཙམ་ཅིག་སེམས་ཀྱི་ཁ་ཕྱོགས་འདྲ་པོ་ཅིག་དེའི་ཕྱོགས་ལ་སེམས་བཞག་པ་ཙམ་ཞིག་རང་ཨ་ནི་ད་བསོད་ནམས་དཔག་མེད་བསགས་འགྲོ་གི་ཡོད་ལ་སྡིག་པ་མང་པོ་དག་འགྲོ་གི་ཡོད་རེད། དེ་ལ་ཐེ་ཚོམ་ཟོས་པས་ཀྱང་སྲིད་པ་ཧྲུལ་པོ་གྲོལ་བར་འགྱུར་ཟེར་གྱི་འདུག་ག་ཐེ་ཚོམ་ཙམ་ཞིག་ཟོས་པ་ཡིན་ན་ཡང་། སྟོང་པ་ཉིད་ཀྱི་ཕྱོགས་དེ་ཚོ་ལ། ཨ་ནི་དེ་ཙམ་རྟོགས་མ་རྟོགས་ན་ནང་ཆགས་ཞེན་རགས་པ་མངོན་གྱུར་དེ་ཚོ་འགོག་པར་བྱེད་པ་ལ་ད་བསམ་གྱིས་མི་ཁྱབ་པ་ཡིན་པ་རེད། ང་རང་ཚོ་འདི་ཚོ་སྙིང་པོ་འདྲ་པོ་བྱས། འོ་ཐུགས་རྗེ་ད་ངས་ད་དེ་འདྲ་ཅིག་རེད། དེའི་ཚེ་དེ་ལྟར་ལུས་མེད་ལ་དེ་ཚེ་སྐྱེས་གང་བུད་མེད་གང་བྱས་བྱས་ད་དེ་མཇུག་གྲུབ་པ་རེད། ལུས་དྲན་པ་ཉེར་བཞག་གི་མཇུག་འདྲ་པོ་དེ་འདྲས་གྲུབ་འགྲོ་བ་རེད། སྤྱིར་ལུས་ཞེས་བྱ་བ་དེ་རང་བཞིན་ཡོད་པ་མ་ཡིན་ན་བྱེ་བྲག་ཏུ་སྐྱེས་པའི་ལུས་ཞེས་བྱ་བ་དང་བུད་མེད་ཀྱི་ལུས་ཞེས་བྱ་བ་དེ་ངོ་བོ་ཉིད་ཀྱིའམ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་བྱས། མེད་པ་ཡིན་ད་ད་དཔྱོད་ལྡན་གྱི་རྣམ་དཔྱོད་དང་ལྡན་པ་མཁས་པ་སུ་ཞིག་གིས་ལུས་འདི་ལ་ཆགས་ཏེ་ཆགས་རིགས་ཀྱི་རེད་པས། ད་ཆགས་རིགས་ཀྱི་མ་རེད། རྣམ་དཔྱོད་དང་ལྡན་པ་ཞིག་ཡིན་ཕྱིན་ཆད་ལ་ད་ལུས་འདི་ལ་ཆགས་རིན་ཡོད་མ་རེད། ཆགས་ས་སྐྱེ་ས་ཡོད་མ་རེད། ལྷག་པར་དུ་ད་ནི་ང་རང་ཚོ་ཡི་གེ་དེ་ནས་བསམ་གཏན་གྱི་ལེའུ་སྐབས་དུ་བཤད་པའི་ད་ལུས་ཀྱི་ཉེས་པ་དེ་ཚོ། ལུས་ཀྱི་ཉེས་པ་དེ་ཚོ། ལུས་ཀྱི་སྐྱོན་དེ་ཚོ། འོ་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན། འོ་དེ་ཅག་ད་དེ་འདྲ་ཅིག་བྲལ་བ་བྱ་ལ། ད་གཉིས་པ་ཚོར་བ་དྲན་པ་ཉེར་བཞག་སྒོམ་པ་དེ་རེད། ཚོར་བ་དྲན་པ་ཉེར་བཞག་སྒོམ་པ་དེ་ལ་ས་བཅད་འདྲ་པོ་བྱས་ན་བཞི་འདྲ་པོ་ཞིག་འདུག་གས། ཚོར་བ་རང་གི་ངོ་བོ་རང་བཞིན་གྱིས་གྲུབ་པ་དགག་པ། ཚོར་བའི་རྒྱུ་རང་བཞིན་གྱིས་གྲུབ་པ་དགག་པ། ཡུལ་རང་བཞིན་གྱིས་གྲུབ་པ་དགག་པ། ཚོར་བའི་ཡུལ་ཅན་རང་བཞིན་གྱིས་གྲུབ་པ་དགག་པ་བཅས་ཀྱི་བཞི་འདུག་དེའི་ནང་ནས་དང་པོ་དེ་ལ་ཡང་། ཚོར་བ་རང་གི་ངོ་བོ་རང་བཞིན་གྱིས་གྲུབ་པ་དགག་པ་དེ་ལ་གསུམ་འདུག་ཅེས། སྡུག་བསྔལ་རང་བཞིན་གྱིས་གྲུབ་པ་དགག་པ། བདེ་བ་རང་བཞིན་གྱིས་གྲུབ་པ་དགག་པ། ཚོར་བ་རང་། དེ་ནི་དེ་མེད་ན་དེ་ན་ཚོར་བ་རང་བཞིན་གྱིས་མེད་པར་དགོངས་པ་བྱས་བྱས། ད་ཚོར་བ་སྡུག་བསྔལ་ཟེར་མཁན་དེ་རང་བཞིན་གྱིས་ད། ཚོར་བ་སྡུག་བསྔལ་ཟེར་བདེ་སྡུག་བཏང་སྙོམས་གསུམ་བྱས་བྱས་ཚོར་བ་དེ་ལ་ཕར་དབྱེ་མཚམས་ཐུག་སུ་འགྲོ་གི་རེད་བ། ད་དེའི་ནང་ནས་ཚོར་བ་སྡུག་བསྔལ་ཟེར་མཁན་གྱི་རང་བཞིན་གྱི་མདོ་མོ་མདོ་ད། ཚོར་བ་ཟེར་མཁན་དེ་མྱོང་བ་ཟེར་མཁན་གྱི་ད། མྱོང་བ་ཟེར་མཁན་ཅིག་རེད་བ། དེའི་ནང་ནས་ད། གདུང་བ་མྱོང་བ་དང་གདུང་བ་མ་ཡིན་པ་མྱོང་བ་ཟེར་མཁན་ཅིག་ད། ཚོར་བ་ཡིད་བདེ་དང་ཡིད་མི་བདེ་བ་ཟེར་མཁན་ཅིག་གཉིས་ཡོང་གི་རེད་བས། ཚོར་བ་སྡུག་བསྔལ་ཟེར་མཁན་ཅིག་ཡོང་གི་རེད་བ། འོ་འདི། སྡུག་བསྔལ་དེ་ཉིད་དུ་ཡོད་ན་ཅི་སྟེ་རབ་དགའ་ལ་མི་གནས། ད་དེ། ཚོར་བ་སྡུག་བསྔལ་ཞེས་བྱ་བ་དེ། ད་ཚོར་བ་སྡུག་བསྔལ་ཟེར་ང་རང་ཚོ་མཁལ་མའི་ཟུག་གཟེར་ལ་སོགས་པ་དེ་འདྲས་དང་། ཅིག་མགོ་ན་ཡག་འདྲ་པོ་དེ་འདྲས་དང་། ད་ཅིག་ཟས་སྐོམ་བཀྲེས་ལྟོགས་ལ་སོགས་པ་དེ་འདྲས་ལ་བརྟེན་བྱས་བྱས། ད་བཀྲེས་ལྟོགས་ལ་སོགས་པ་དེ་འདྲས་ཚ་གྲང་བཀྲེས་ལྟོགས་ལ་སོགས་པ་དེ་འདྲས་ལ་བརྟེན་པའི་ད་ཚོར་བ་སྡུག་བསྔལ་གྱི་ལུས་ཀྱི་ཚོར་བ་ཡིད་མི་བདེ་བ་ཅིག་ཡོད་མ་རེད་པས། ཡིད་མི་བདེ་ཟེར་གི་རེད། ད་ལུས་ཀྱི་ཚོར་བ་སྡུག་བསྔལ་ཅིག་ཡོད་རེད་པ། འོ་འདི། གལ་ཏེ་དེ་ཉིད་དུ་ཡོད་ན་ཟེར་ད། ཚོར་བ་སྡུག་བསྔལ་ཞེས་བྱ་བ་དེ་ད་དེ་ཁོ་ན་ཉིད་དུའམ། ད་ཚོར་བ་སྡུག་བསྔལ་ཞེས་བྱ་བ་དེ་ད་རང་བཞིན་གྱིས་ཡོད་པ་དེ་འདྲ་ཡིན་པ་ཡིན་ན་ཟེར། གལ་ཏེ་དེ་ཉིད་དུ་ཡོད་པ་ཡིན་ན་ཟེར། སྡུག་བསྔལ་ཞེས་བྱ་བ་དེ་ཚོར་བ་སྡུག་བསྔལ་ཞེས་བྱ་བ་དེ་དེ་ཁོ་ན་ཉིད་དུའམ་རང་བཞིན་གྱིས་ཡོད་པ་ཅིག་ཡིན་ན་ཟེར། ད་རང་བཞིན་གྱིས་ཡོད་པ་དང་དེ་ཁོ་ན་ཉིད་དུ་ཡོད་པ་ཡིན་ན་ལྟོས་མེད་བཅོས་མེད་ཅིག་ཡོང་དགོས། རྒྱུ་རྐྱེན་ལ་ལྟོས་པ་དང་རྒྱུ་རྐྱེན་ལ་ད་ལྟོས་མི་དགོས་པ་ཡིན་པ་རེད། དེ་ལྟར་དུ་དུས་དང་རྣམ་པ་ཀུན་ཏུ་ཡོད་ན་རང་བཞིན་གྱིས་ཡོད་དགོས་ཀྱི་ཡོད། དུས་དང་རྣམ་པ་ཀུན་ཏུ་ཡོད་དགོས་ཀྱི། ཁོ་རང་བཞིན་གྱིས་ཡོད་པ་ཡིན་ན། ངོ་བོ་ཉིད་ཀྱིའམ་རང་བཞིན་གྱིས་ཡོད་པ་དེ། ཁོའི་ཡོད་པ་དེ་རྐྱེན་གྱིས་གློ་བུར་དུ་བྱས་པ་དེ་འདྲས་མ་ཡིན་པ་བྱས། ཚོར་བ་སྡུག་བསྔལ་ཞེས་ང་རང་ཚོ་ཚོར་བ་སྡུག་བསྔལ་སྐྱེས་པ་དེ་སྤྱིར་བཏང་འདྲ་པོ་བྱས་ན་ཚོར་བ་སྡུག་བསྔལ་སྐྱེས་པ་དེ་ཨ་ནི་ཅིག་དུ་བ་ཚ་གྲང་ལ་སོགས་པ་དེ་འདྲས། ཨ་ནི་ཅིག་བཀྲེས་ལྟོགས་ལ་སོགས་པ་དེ་འདྲས། ཨ་ནི་ཅིག་གློ་བུར་དུ་འབྱུང་བ་འཁྲུགས་པའི་ནད་འདྲ་པོ་དེ་འདྲས། ཨ་ནི་སེམས་ལ་ཕོག་ཐུག་འདྲ་པོ་དེ་འདྲས། དེ་འདྲས་ཀྱི་སྟོབས་ཀྱིས་གློ་བུར་དུ་ཨ་ནི་སྡུག་བསྔལ་གྱི་བྱུང་བ་རེད་བ། སྤྱིར་བཏང་སྡུག་བསྔལ་ཟེར་མཁན་དེ་དེ་འདྲས་ཀྱང་སྡུག་བསྔལ་དེ་བྱུང་གི་ཡོད་རེད་བ། ཚོར་བ་སྡུག་བསྔལ་འདྲ་པོ་དེ་འདྲས་ཀྱི་སྟོབས་ཀྱིས་བྱུང་གི་ཡོད་རེད་བ། ཅིག་བསམ་བློ་གཏོང་སྟངས་ཅིག་ཚུལ་མིན་གྱི་རྣམ་རྟོག་ལ་སོགས་པ་དེ་འདྲས་ཀྱི་སྟོབས་ཀྱིས་བསམ་བློ་བཏང་ཕྱོགས་མ་འགྲིག་པའི་སྟོབས་ཀྱིས། ཡང་ན་ཅིག་ཚ་གྲང་ལ་སོགས་པ་དེ་འདྲས། ཡང་ན་ཅིག་དུ་བ་བཀྲེས་ལྟོགས། ཡང་ན་དེ་བཞིན་མི་གཞན་གྱིས་རང་ལ་བརྙས་པ་ལ་སོགས་པ། འོ་དེ་བཞིན་གྱི་འབྱུང་བ་འཁྲུགས་པ་ལ་སོགས་པ་དེ་འདྲའི་རྣམ་པ་སྣ་ཚོགས་རྐྱེན་ཅིག་གི་སྟོབས་ཀྱིས་ད་གློ་བུར་དུ་བྱུང་བ་འདྲ་པོ་དེ་འདྲས་ཅིག་སྤྱིར་བཏང་བྱས་ན་དེ་འདྲས་རེད་བ། ཡིན་ན་ཡང་དེ་ལྟར་མ་ཡིན་པ་ཁོ་ངོ་བོ་ཉིད་ཀྱིའམ། ད་ཁོ་རང་རང་གི་ངོས་ནས་སྡུག་བསྔལ་དེ། དེ་འདྲ་ལ་རྐྱེན་ལ་ལྟོས་པ་མེད་པ་བྱས་ཀྱང་རང་གི་ངོ་བོའམ། ངོ་བོ་ཉིད་ཀྱིའམ་རང་ངོས་ནས་དུ་ཡོད་པ་བྱེད་འདོད་ཡིན་པ་ཡིན་ན། ད་རྐྱེན་ལ་ལྟོས་པ་བྱས་མེད་པ་ཡིན་ཙང་རྐྱེན་ལ་ལྟོས་མི་དགོས་ཡིན་ཙང་དུས་དང་རྣམ་པ་ཀུན་ཏུ་ཡོད་དགོས་ཀྱི་རེད། ད་ཁོ། ཚོར་བ་སྡུག་བསྔལ་དེ། ངོ་བོ་ཉིད་ཀྱིས་ཡོད་ན་དུས་དང་རྣམ་པ་ཀུན་ཏུ་རང་། ད་ཡོད་པ་རང་། ག་དུས་ཡིན་ནའང་ཁོ། རྐྱེན་ཚང་ན་སྐྱེ་བ་རྐྱེན་མ་ཚང་ན་མི་སྐྱེ་བ་དེ་འདྲས་མ་ཡིན་པ་བྱས་དུས་དང་རྣམ་པ་ཀུན་ཏུ་ཡོད་དགོས་ཀྱི་རེད། སྡུག་བསྔལ་དེ་ཉིད་དུ་ཡོད་ན། དེ་ལྟ་ན་ད་དེས་འགལ་རྐྱེན་བྱས་ནས་གཞན་ཚོར་བ་བདེ་བ་སྐྱེ་བ་ལ་གནོད་པ་བྱེད་ཀྱི་རེད། ད་ཚོར་བ་བདེ་བ་དེ་ཙམ་སྐྱེ་མི་སྲིད་པ་ཅིག་ཆགས་ཀྱི་རེད། ཅི་སྟེ་རབ་དགའ་ལ་མི་གནོད། ཅི་སྟེ་རབ་དགའ་སྟེ་ཚོར་བ་ཡིད་བདེ་དེར་ཟེར། ཡིད་བདེ་སྐྱེ་བ་ལ་མི་གནོད་དེ་གནོད་པ་རེད་པ། ད་ཁོ། བདེ་བ་དེ་ཉིད་ག་ཚོད་སྡུག་བསྔལ་དེ་ཉིད་ཁོ་ངོ་བོ་ཉིད་ཀྱིའམ་རང་བཞིན་གྱིའམ་དེ་འདྲ་གྲུབ་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་ཁོ་མངོན་དུ་གྱུར་པ་འདྲ་པོ་ཅིག་ཡོད་པ་འདྲ་པོ་ཅིག་ཡིན་དགོས་ཀྱི་ཡོད་རེད། དེ་ལྟ་ན་ཅིག་ཤོས། ཅི་སྟེ་རབ་དགའམ་བདེ་བའམ་ཚོར་བ་བདེ་བ་དེ་ཉིད་སྐྱེ་བ་ལ་ཨ་ནི་འགལ་རྐྱེན་དུ་བྱེད་ཀྱི་རེད། དེ་ཙང་རགས་པ་ཚོར་བ་བདེ་བའམ་རགས་པ་དེ་ནི་ཚོར་བ་བདེ་བ་དེ་ཉིད་དེ་ནི་མི་སྐྱེ་བ་བྱེད་ཀྱི་རེད་ཟེར་ཏེ། དེ་ལ་གནོད་པ་བྱེད་ཀྱི་རེད། དེ་ལ་གནོད་པ་བྱེད་ཀྱི་རེད། དེ་ལ་གནོད་ཀྱི་རེད། དེ་ལ་གནོད་པའི་སྒོ་ནས་དེ་གོ་བཀག་བྱས་དེ་སྐྱེ་བ་ལ་སྐབས་མེད་པ་བྱེད་ཀྱི་རེད། དེ་སྐྱེ་བའི་སྐབས་མེད་པ་བྱེད་ཀྱི་རེད། དེ་ཙང་ཚོར་བ་བདེ་བ་སྐྱེ་མི་སྲིད་པ་འདྲ་པོ་ཅིག་སྡུག་བསྔལ་དེ་དུས་དང་རྣམ་པ་ཀུན་ཏུ་ཡོད་པ་འདྲ་པོ་ཅིག་སྡུག་བསྔལ་དེ་དུས་དང་རྣམ་པ་ཀུན་ཏུ་མངོན་དུ་གྱུར་པ་འདྲ་པོ་དེ་འདྲ་ཡིན་པ་ཡིན་ན། ད་བདེ་བ་སྐྱེ་བའི་གོ་སྐབས་བཀག་པ་རེད། བདེ་བ་སྐྱེ་མི་སྲིད་པ་གྱུར་པ་རེད། ཨོ་དེ་ཟེར་ད། སྡུག་བསྔལ་དེ་ཉིད་དུ་ཡོད་ན་ཟེར་གྱི་འདུག་གས། ཚོར་བ་སྡུག་བསྔལ་ཞེས་བྱ་བ་དེ། གློ་བུར་རྐྱེན་གྱི་སྟོབས་ཀྱིས་བྱུང་བ་མ་ཡིན་པ། དེ་ཉིད་དུའམ་ངོ་བོ་ཉིད་ཀྱིའམ་རང་གི་ངོས་ནས་གྲུབ་པ་ཡིན་ན། གང་ཞིག་རྐྱེན་ལས་སྐྱེས་པ་འདིར་མ་སྐྱེས་ཟེར་བས། རྐྱེན་ལས་སྐྱེས་པ་ནི་རང་བཞིན་ཡོད་མ་རེད། རང་བཞིན་སྐྱེས་ན་རྐྱེན་ལས་སྐྱེས་པ་འགལ་བ་རེད་བས། ད་རང་བཞིན་འམ་ངོ་བོ་ཉིད་ཀྱིའམ་དེ་ཁོ་ན་ཉིད་དུ་ཡོད་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་ད་ཡོད་དགོས་རེད། དེ་ལྟར་ན་རགས་པ་དེ་ཅིག་ཤོས་རགས་པ་དེ་བདེ་བ་སྐྱེ་བ་ལ། ད་རབ་དགའ་བའམ་བདེ་བ་སྐྱེ་བ་ལ་འགལ་རྐྱེན་བྱེད་ཀྱི་རེད། དེ་སྐྱེ་བ་ལ་གེགས་བྱེད་ཀྱི་རེད། ད་དེ་སྐྱེ་མི་སྐྱེ་བ་བྱེད་ཀྱི་རེད། ཅི་སྟེ་སྡུག་བསྔལ་དེ་ཉིད་དུ་ཡོད་ན་ཅི་སྟེ། སྡུག་བསྔལ་དེ་ཉིད་དུ་ཡོད་ན་ཅི་སྟེ་རབ་དགའ་ལ་མི་གནོད་དེ་གནོད་པ་བྱེད་ཀྱི་རེད། ཅི་སྟེ་རབ་དགའ་ལ་མི་གནོད་དེ་གནོད་པ་བྱེད་ཀྱི་རེད། ཅི་སྟེ་རབ་དགའ་སྐྱེ་བ་ལ་གོ་འགག་གི་རེད། རབ་དགའ་འམ་བདེ་བ་དེ་ཉིད་སྐྱེ་བ་ལ་གོ་འགག་པ་བྱེད་ཀྱི་རེད། མི་སྐྱེ་བ་བཟོ་གི་རེད། ད་དེ། འོ་འདུག་བྱས་བྱས་ད་ཚོར་བ་བདེ་བ་ཚོར་བ་སྡུག་བསྔལ་རང་བཞིན་གྱིས་ཡོད་ན་ཐུགས་སུ་བཀག་པ་རེད་ད་དེ། ཚོར་བ་དང་སྡུག་བསྔལ་རང་བཞིན་གྱིས་ཡོད་ན་ད་དེ་ནང་བཞིན་བྱས་བྱས་བྱས་ན་ཞེ་སྡང་ག་བ་བྱས་པ་ཡིན་ན་ཚ་གྲང་འདྲ་བོ་དེ་འདྲ་དང་བཀྲེས་ལྟོགས་འདྲ་བོ་དེ་འདྲ་ད་ག་རེ་བྱས་ན་གཅིག་པ་རེད་ད་དེ། ག་རེ་བྱས་ན་གཅིག་པ་རེད། ད་ཁོ་ག་རེ་བྱས་པ་ཡིན་ན་གཅིག་ང་རང་ཚོ་ཡང་བཀྲེས་པ་ཟེར་གྱི་ཡོད་རེད་པ། བཀྲེས་པ་ཟེར་མཁན་དེ་རང་བཞིན་གྱིས་ཡོད་པ་ཡིན་ན་ད་ཅི་ལྟར་ཟེར་ན་བཀྲེས་པ་ཟེར་མཁན་དེ་ཟས་ལ་སོགས་པའི་རྐྱེན་མ་ཚང་བ་ཡིན་ཙང་། རྐྱེན་མ་རག་པ་དང་རྐྱེན་མ་ཚང་བ་དེ་འདྲའི་གི་སྟོབས་ཀྱིས་ད་བཀྲེས་ལྟོགས་ཟེར་མཁན་དེ་བཀྲེས་པ་ཟེར་མཁན་དེ་དེ་འདྲ་བྱུང་བ་རེད་པ། གལ་སྲིད་བཀྲེས་པ་ཞེས་བྱ་བ་དེ་ངོ་བོ་ཉིད་ཀྱིའམ་རང་བཞིན་ནམ་ད་དེ་འདྲ་ཡོད་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་དེ་གཞན་ད་ཚོར་བ་ལ་སོགས་པ་གཞན་གེགས་བྱེད་པ་བྱེད་ཀྱི་རེད། དེ་འདྲ་བྱེད་ཀྱི་ད་དེ་ལ་སོགས་པའི་ཚ་གྲང་དང་ག་བ་སྦྱར་བ་ཡིན་ན་གཅིག་པ་ད་དེ་ཕན་ཚུན་ག་ས་ག་ལ་སྦྱར་རྒྱུ་རེད། ཚ་གྲང་གཉིས་ཟེར་མཁན་འདྲ་བོ་དེ་འདྲ་དང་བཀྲེས་ལྟོགས་ཟེར་མཁན་འདྲ་བོ་དེ་འདྲ་དང་ཨ་ནི་ད་ག་བ་ཡིན་ན་སྦྱར་རྒྱུ་ཡོད་མཁན་ཅིག་རེད་པས། ད་དེ་ཚོར་བ་སྡུག་བསྔལ་རང་བཞིན་གྱིས་གྲུབ་པ་བཀག་དུས་ཁར་ཐུགས་བཀག་པ་རེད། སྡུག་བསྔལ་ཞེས་བྱ་བ་དེ་རང་བཞིན་ནམ་སྡུག་བསྔལ་དེ་ཉིད་དུ་ཡོད་པ་ཡིན་ན། ཅི་སྟེ་རབ་དགའ་ལ། ཨ་ནི་མི་གནོད་དེ་གནོད་པར་འགྱུར་གྱི་རེད། སྡུག་བསྔལ་དེ་ཉིད་དུ་ཡོད་ན། ད་ཚིག་གཉིས་ར་མ་གཏོགས་མི་འདུག་ག་ཚིག་རྐང་གཉིས་ར་མ་གཏོགས་མི་འདུག་ག་ཅི་སྟེ་སྡུག་བསྔལ་དེ་ཉིད་དུ་ཡོད་ན། དེ་ཉིད་ཟེར་དུས་ངོ་བོ་ཉིད་ཀྱིའམ་རང་བཞིན་གྱིས་ཡོད་པ་ཡིན་ན། དུས་དང་རྣམ་པ་ཀུན་ཏུ་ཡོད་དགོས་ཀྱི་རེད། དེ་ལྟ་ན་ཅིག་ཤོས་རབ་དགའམ་བདེ་བ་སྐྱེ་བ་ལ་གེགས་བྱེད་ཀྱི་རེད། འོ་ད་གེགས་བྱེད་པའི་སྒོ་ནས་ཨ་ནི་དེ་སྐྱེ་བ་ལ་གནོད་པ་བྱེད་ཀྱི་རེད། སྐྱེ་མི་སྲིད་པ་བྱེད་ཀྱི་རེད། གལ་སྲིད་དེ་ཡོད་ན། དེ་འདོད་ཟེར་གྱི་འདུག་ན་ཧ་ཅང་ཐལ་ལོ། དེ་ནི་ད་སུ་ལ་ཡིན་ན་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་བདེ་བ་ཡོང་མི་སྲིད་པ་དང་དགའ་བ་ཡོང་མི་སྲིད་པ་དང་། དེ་འདྲ་ཡིན་ན་མངོན་སུམ་དུ་གྲུབ་པ་འགལ་བ་རེད་བ། མངོན་སུམ་དུ་འགལ་གྱི་རེད་བ། མངོན་སུམ་མྱོང་བས་གྲུབ་ཀྱི་རེད་བ། འོ་འདུག་བྱས་བྱས་འདུག་སེ་གྲུབ་པ་རེད། ད་གཉིས་པ་བདེ་བ་རང་བཞིན་གྱིས་མ་གྲུབ་པ་དགག་པ་དེ་རེད། མ་གྲུབ་པ་གྲུབ་པ་དེ་རེད། དེས་ན་མྱ་ངན་གདུང་སོགས་ལ། ཞིམ་སོགས་ཅི་སྟེ་དགའ་མི་བྱེད། ཡང་སྡུག་བསྔལ་ཞེས་བྱ་བ་དེ་རང་བཞིན་གྱིས་མེད་པ་དེ་བཞིན་དུ་བདེ་བ་ཡང་རང་བཞིན་ཡོད་མ་རེད། དེས་ན་ཟེར་འདུག་ག་བདེ་བ་རང་བཞིན་གྱིས་ཡོད་པ་ཡིན་ན་ཟེར་རེད། དེས་ན་ཟེར་དུས་ག་ལ་བདེ་བ་རང་བཞིན་གྱིས་ཡོད་པ་ཡིན་ན། དེ་ལས་སྡུག་བསྔལ་ལས་གཞན་བདེ་བ་ཞེས་བྱ་བ་དེ། ཚོར་བ་བདེ་བ་ཞེས་བྱ་བ་དེ་ཡང་རང་བཞིན་ཡོད་པ་ཡིན་ན་ཟེར། ད་ཕལ་ཆེར་འདི་བདེ་བ་དང་སྡུག་བསྔལ་ཟེར་དུས་ཕལ་ཆེར་སྤྱིར་བཏང་བྱས་ན་ང་རང་ཚོ་ཚོར་བ་ལ་ལྔ་ཡོད་པ་རེད་པས། ཚོར་བ་ལ་ལྔ་ཡོད་དུས་ག་ལ་བདེ་བ་དང་སྡུག་བསྔལ། ཡིད་བདེ་དང་ཡིད་མི་བདེ་བ། བཏང་སྙོམས་བྱས་བྱས་ལྔ་ཡོད་ཀྱི་རེད་པས། ལྔ་ཡོད་ཀྱི་རེད་པ། དེ་ཡོད་དུས་ཚོར་བ་ལ་ལྔ་ཡོད་དུས་བདེ་བ་ཟེར་སོང་ན་ལུས་ཚོར་བདེ་བར་གོ་འགྲོ་རེད། ལུས་ཚོར་བ། དབང་ཤེས་འཁོར་གྱི་མིག་རྣ་བ་སྣ་ལྕེ་ལུས། ཨ་ནི་དེ་ནས་བསམ་གཏན་བཞི་པའི་སེམས་དེ་འཇོག་རེད་པ། བསམ་གཏན་བཞི་པའི་སེམས་དེ་འཇོག་རེད། དེ་མ་གཏོགས་པའི་གཞན་གང་ག་བདེ་བ་ཟེར་ན་དེ་གོ་དགོས་རེད། བདེ་བ་བདེ་བ་ཟེར་དུས་དབང་ཤེས་འཁོར་གྱི་ཚོར་བའམ་ཡང་ན་བསམ་གཏན་གསུམ་པའི་ཡིད་བདེ་འཇོག་རེད་པས། བསམ་གཏན་གསུམ་པའི་སེམས་དེ་འཇོག་རེད་པས། བསམ་གཏན་གསུམ་པའི་སེམས་དེ་འཇོག་རེད་པ། སེམས་ཀྱི་དེ་བདེ་མོ་ས་ཅིག་འདུག་ག་འོ་དེ་གཉིས་མ་གཏོགས་གོ་རྒྱུ་ཡོད་མ་རེད། ཚོར་བ་ལྔ་ཡོད་པའི་བདེ་བ་ཟེར་ན། ཡིད་བདེ་ཟེར་སོང་ན་ཡིད་ཤེས་འཁོར་གྱི་ཚོར་བ་དེ་ལ་བསམ་གཏན་གཉིས་པ་མན་ཆད་ཡིད་ཤེས་འཁོར་གྱི་ཚོར་བ་དེ་ལ་ཡིད་བདེ་ཟེར་གྱི་རེད། ཡིད་བདེ་ཟེར་གྱི་རེད་བ། ཡིད་བདེ་ཟེར་གྱི་རེད། ཡིན་ན་ད་ལྟ་འདི་ཕལ་ཆེར་བདེ་བ་ཟེར་མཁན་དེ་ལ་ཡིད་བདེ་དང་བདེ་བ་གཉིས་གཅིག་ཏུ་འདྲེས་པ་ཡིན་གྱི་རེད། གཅིག་ཏུ་འདྲེས་པ་རེད། སྐབས་འདི་བདེ་བ་ཟེར་བ་དེ་ལུས་ཚོར་དང་སེམས་ཚོར་གཅིག་ཏུ་འདྲེས་པ་རེད། གཅིག་ཏུ་བཤད་ནས་ཡིད་བདེ་དང་ཁོ་གཉིས་ཡིད་བདེ་དང་བདེ་བ་བྱེ་བྲག་མ་ཕྱེ་བ་རེད། བདེ་བ་ཡིད་བདེ་དང་བདེ་བ་དེ་གཉིས་བྱེ་བྲག་ཏུ་མ་ཕྱེ་བ་བྱས་ཁོ་གཉིས་གཅིག་ཏུ་སོང་བ་རེད། དོན་དག་ད་བདེ་བ་ཟེར་མཁན་དེ་ལ། ཚོར་བ་ལ་ལྔར་དབྱེ་བའི་སྡུག་བསྔལ་དང་ཡིད་མི་བདེ་ཟེར་མཁན་དེ་འགལ་བ་རེད་དེ། ཚོར་བ་ལ་ལྔར་དབྱེ་བའི་སྡུག་བསྔལ་དང་ཡིད་མི་བདེ་ཟེར་དུས་སྡུག་བསྔལ་ཟེར་དུས་ཚོར་བ་ལ་ལྔར་དབྱེ་བའི་སྡུག་བསྔལ་ཟེར་དུས་ལུས་ཤེས་འཁོར་གྱི་ཚོར་བ་སྡུག་བསྔལ་ཟེར་རེད་བ། ཚོར་བ་ལ་ལྔར་དབྱེ་བའི་སྡུག་བསྔལ་ཟེར་དུས་ལུས་ཤེས་འཁོར་གྱི་ཚོར་བ་སྡུག་བསྔལ། མིག་རྣ་བ་སྣ་ལྕེ་ལུས། འོ་དེ་འདྲའི་གི་ད་དབང་ཤེས་འཁོར་གྱི་ཚོར་བ་སྡུག་བསྔལ་ཟེར་བ། འོ་དེ་ལ་གོ་དགོས་རེད། ཚོར་བ་ལ་ལྔར་དབྱེ་བའི་སྡུག་བསྔལ་དེ་ལ། དེ་ཡིད་མི་བདེ་ཟེར་མཁན་ཡིད་ཤེས་འཁོར་གྱི་ཡིད་མི་བདེ་བ་དེ་རེད་བ། ཁོ་གཉིས་འགལ་བ་རེད། ཡིན་ན་ད་ལྟའི་འདིའི་ནང་ལ་ད། སྡུག་བསྔལ་དང་ཡིད་མི་བདེ་ཟེར་མཁན་དེ་གཅིག་ཏུ་བྱས་ནས་སྡུག་བསྔལ་ཟེར་མཁན་དེ་མིང་དེ་འཁྱེར་བ་རེད། རེད་བ། སྡུག་བསྔལ་ཟེར་མཁན་མིང་དེ་འཁྱེར། ཨ་ནི་བདེ་བ་དང་། ཡིད་བདེ་དེ་གཉིས་གཅིག་ཏུ་སོང་ནས་བདེ་བ་ཟེར་མཁན་འོ་འདུག་སེ་གོ་རྒྱུ་ཡིན་གྱི་རེད་ད། འདུག་སེ་གོ་རྒྱུ་ཡིན་གྱི་རེད། ཡང་དེ་ཚོར་བ་ལྔར་དབྱེ་བའི་བདེ་བ་དང་ད་ལྟའི་འདི་བདེ་བ་ཟེར་མཁན་དེ་ཁྱབ་ཆེ་ཆུང་ཡོད་ཀྱི་རེད། ཁྱབ་ཆེ་ཆུང་ཡོད་རེད། ད་ལྟའི་འདི་ཁྱབ་ཆེ་གི་རེད། ད་ལྟའི་འདི་འདིའི་ནང་ནས་དཔེར་ན་ཚོར་བ་སྡུག་བསྔལ་ཟེར་མཁན་དེ་ འདི་ནང་སྡུག་བསྔལ་ཟེར་མཁན་དེ་ནང་ལ་དབང་ཤེས་འཁོར་གྱི་སྡུག་བསྔལ། དབང་ཤེས་འཁོར་གྱི་སྡུག་བསྔལ་དེ་ཡོད་རེད། ཡིད་ཤེས་འཁོར་གྱི་ཡིད་མི་བདེ་དེ་ཡོད་རེད། ཚོར་བ་ལྔར་དབྱེ་བའི་སྡུག་བསྔལ་ཟེར་མཁན་དེ་ལུས་ཤེས་དབང་ཤེས་འཁོར་གྱི་སྡུག་བསྔལ་མ་གཏོགས་ཡོད་མ་རེད། མ་རེད་པ། དེ་ཕལ་ཆེར་གཞུང་མ་མེད་ཅེས། མཛོད་དང་དེ་ཚོ་ནང་གསལ་པོ་ཡོད་རེད། འོ་དེ་འདྲ་བྱས་བྱས་སྐབས་འདི་བདེ་བ་ཟེར་མཁན་དེ་ཡིད་བདེ་དང་ལུས་བདེ་གཅིག་ཏུ་བྱས་བྱས་ཨ་ནི་བདེ་བ་ཟེར་མཁན་དེ་གོ་རྒྱུ་རེད། དེས་ན་ཟེར་དུས་བདེ་བ་རང་བཞིན་གྱིས་ཡོད་པ་ཡིན་ན་ཟེར། ད་གཅིག་པ་རེད། གོང་དུ་ནང་བཞིན། བདེ་བ་རང་བཞིན་གྱིས་དེ་གའི་དུས་དེ་ན་ཁ་སོ་སོ། སྡུག་བསྔལ་དེ་ཉིད་དུ་ཡོད་ན་ཟེར་འདུག་གས། འོ་ད་གཅིག་པ་རེད། སྡུག་བསྔལ་དེ་ཉིད་དུ་ཡོད་པ་ཡོད་ན་ཟེར་བ་ནང་བཞིན་གྱི་སྐབས་འདི་ཡང་དེས་ན་ཟེར་དུས་བདེ་བ་དེ་ཉིད་དུ་ཡོད་པ་ཡིན་ན་ཟེར། ད་གཅིག་པ་རེད་དེ། བདེ་བ་དེ་ཉིད་དུ་ཡོད་པ་ཡིན་ན་ཟེར། བདེ་བ་ཞེས་བྱ་བ་དེ་ཡང་རང་བཞིན་ནམ་རང་ངོས་ནས་འམ་ངོ་བོ་ཉིད་ཀྱིས་གྲུབ་པ་དེ་ཉིད་དུ་ཡོད་པ་ཡིན་ན་ཟེར། ཡོད་ན་ཟེར། མྱ་ངན་སྟོང་ཚོགས་ལ་ཟེར། ཞིམ་སོགས་ཅི་སྟེ་དགའ་མི་བྱེད། ད་དེ། བདེ་བ་དེ་ཨ་ནི་ག་དུས་ཡིན་ན་བདེ་བ་ཡིན་པ་ཡིན་ན། ཨ་ནི་མྱ་ངན་གྱི་སོགས་ཀྱིས་གདུང་བར་བྱེད་པ་དེ་དེའི་ཚེ་ན་ཡང་ཞིམ་སོགས་ཅི་སྟེ་དགའ་མི་བྱེད་དེ་དགའ་བྱེད་ཀྱི་རེད་བྱས་བྱས་འདི་ལ་འབྲེལ་བ་འདྲ་བོ་ཕལ་ཆེར་གཉིས་འདྲ་བོ་ཡོད་རེད། ད་ག་རེ་ཟེར་ན་བདེ་བ་རང་བཞིན་དུ་ཡོད་པ་ཡིན་ན་ཨ་ནི་མྱ་ངན་ལ་སོགས་པ་དེ་འདྲས་གདུང་བ་དེའི་ཚེ་ན་བུ་ཤི་བ་དང་། བུ་ཤི་བ་དང་ཨ་ནི་ཅེ། དེ་འདྲས་ཀྱི་མྱ་ངན་གྱིས་གདུང་བ་ལ་སོགས་པ་དེའི་ཚེ་ན་ཨ་ནི་དགའ་བདེ་སྐྱེ་བའི་སྐབས་མེད་པར་བྱེད་པ་རེད། སྐབས་མེད་པར་བྱས་ནས་ཨ་ནི་དགའ་བདེ་སྐྱེ་བའི་སྐབས་མེད་པར་དགའ་བདེ་སྐྱེ་བ་མི་སྲིད་པ་ཁས་ལེན་དགོས་ཀྱི་རེད། འོ་དེ་འགྲིག་གི་མ་རེད། དོན་དག་ཏོག་ཙམ་གྲུབ་པ་རེད། ཏོག་ཙམ་གྲུབ་ཚུལ་བྱས་པ་ད་འདི་ལ་འབྲེལ་བ་གཉིས་འདྲ་བོ་ཡོང་གི་འདུག་ཁོ་རང་འབྲེལ་བ་སྤྱོད་འཇུག་ཁོ་རང་འབྲེལ་བའི་ནང་འབྲེལ་བ་གཉིས་འདྲ་བོ་ཡོང་གི་འདུག་གཅིག་གྲུབ་དུས་འདུག་ཟེར་རེད། དེས་ན་ཟེར་དུས་བདེ་བ་རང་བཞིན་གྱིས་ཡོད་པ་ཡིན་ན་ཟེར། ད་བུ་ཤི་བ་ལ་སོགས་པ་དང་དེ་འདྲས་ཀྱི་དེ་ནས་མྱ་ངན་གྱིས་གདུང་བ་ལ་སོགས་པ། བུ་ཤི་བའི་མྱ་ངན་གྱིས་གདུང་བ་དང་དེ་འདྲས་ཀྱི་དེའི་ཚེ་ན་ནད་ཀྱིས་མནར་བ་ལ་སོགས་པ་དེའི་ཚེ་ན་ཨ་ནི་ད་བདེ་བ་སྐྱེ་མི་སྲིད་པར་ཐལ་ཟེར། བདེ་བ་དེ་ཉིད་རང་བཞིན་གྱིས་ཡོད་པ་ཡིན་ན་ཁོ་རྐྱེན་ལྟོས་ཀྱི་མ་རེད་པ་ཟེར། རྐྱེན་ལྟོས་ཀྱི་མ་རེད་པ། ཨ་ནི་བུ་ཤི་བ་ལ་སོགས་པ་མྱ་ངན་གྱིས་གདུང་བ་དང་ནད་ཀྱིས་མནར་བ་ལ་སོགས་པ་མྱ་ངན་གྱིས་གདུང་བ་དེའི་ཚེ་ན་ཡང་བདེ་བ་དེ་ཉིད་སྐྱེ་མི་སྲིད་པར་ཐལ། འདོད་ཟེར་གྱི་འདུག་ན་དེ་ལྟར་སྐྱེ་གི་ཡོད་པ་མངོན་སུམ་གྱིས་གྲུབ་ཀྱི་རེད་ཟེར། མི་འགའ་ཤས་ལ་ད་བུ་ཤི་བ་ལ་སོགས་པ་ནད་ཀྱིས་མནར་བ་ལ་སོགས་པ་དེ་འདྲའི་དཔེ་ཞེ་པོ་ཅིག་སྡུག་བསྔལ་ཡོད་དུས་ག་ལ་སྐད་ཆ་སྙན་པོ་རེ་བཤད། ཁ་ལག་རེ་སྤྲད། དེ་འདྲ་རེ། དེ་འདྲ་བྱས་ན་ཡང་སེམས་ཏོག་ཙམ་ཅིག་སྡུག་བསྔལ་ར་ཆུང་རུ་ཕྱིན་བྱས་ཏོག་ཙམ་སེམས་སྐྱིད་པ་རེ་འགྲོ་བ་མངོན་སུམ་གྱིས་གྲུབ་ཀྱི་རེད་པ། མངོན་སུམ་གྱིས་གྲུབ་ཀྱི་རེད་པ། གལ་སྲིད་བདེ་བ་དེ་ཉིད་རང་བཞིན་གྱིས་ཡོད་ན། ཨ་ནི་དེ་རྐྱེན་རྩ་བ་ཉིད་ལྟོས་དགོས་མ་རེད་པ། རྐྱེན་རྩ་བ་ཉིད་ལྟོས་མི་དགོས་པ་ཡིན་ཙང་ད་ཞིམ་སོགས་ལ་སོགས་པ་ཟས་ཞིམ་པོ་སྤྲད་པ་ལ་སོགས་པ་དེ་འདྲས་ག་རེ་བྱས་ན་ཡང་ད་བདེ་བ་རྩ་ནས་སྐྱེ་སྲིད་ཀྱི་མ་རེད་པ། ཁོ་རྐྱེན་ལྟོས་པ་ཡོད་མ་རེད་པ། འོ་ཐུགས་སུ་གྲུབ་པར་བྱས་ཙང་ཀ། དེས་ན་མྱ་ངན་གདུང་ཚོགས་ལ་ཞིམ་སོགས་ཅི་སྟེ་དགའ་མི་བྱེད། ཞིམ་སོགས་ཅི་སྟེ་དགའ་མི་བྱེད། ཞིམ་སོགས་ཅི་སྟེ་དགའ་མི་བྱེད་ཟེར་བྱས་འདུག་ཅིག་གྲུབ་པ་རེད། ཡང་ན་ཡང་འདི་ལ་ཡང་འགྲེལ་བ་རྒྱག་སྟངས་འདྲ་པོ་གཅིག་ལ་ཡང་ན། སྡུག་བསྔལ་ཙམ་དུ་མ་ཟད་བདེ་བ་དེ་ཡང་རང་བཞིན་ཡོད་པ་ཡིན་ན་ཟེར་ད། བདེ་བ་དེ་ཡང་རང་བཞིན་ཡོད་པ་ཡིན་ན། བུ་ཤི་བའི་མྱ་ངན་གྱིས་གདུང་བ་དང་ནད་ཀྱིས་མནར་བ་ལ་སོགས་པ་དེའི་ཚེ་ན་ཡང་ད། བདེ་བ་དེ་ཉིད་རང་བཞིན་ཡོད་པ་ཡིན་ན། བུ་ཤི་བ་ལ་སོགས་པ་དང་ནད་ཀྱིས་མནར་བ་ལ་སོགས་པ་མྱ་ངན་གྱིས་གདུང་བ་དེའི་ཚེ་ན་ཡང་། སོགས་ལ་ཡང་དེ་ནི་ཁམ་ཟས་ཞིམ་པོ་ཨ་ནི་ཟོས་པ་དང་གོས་ཨ་ནི་ཅིག་རྫིག་པོ་ད་ཅིག་གསར་པ་ལ་སོགས་པ་གྱོན་པ་ལ་སོགས་པ་ཅི་སྟེ་དགའ་བ་སྐྱེ་བར་མི་བྱེད་དེ། དགའ་བ་སྐྱེ་རིགས་པར་ཐལ། སྤྱིར་བཟའ་བཏུང་ལ་སོགས་པ་ལས་བདེ་བ་སྐྱེ་བའི་ཕྱིར། ད་འདུག་སེ་གྲུབ་པ་རེད། འདུག་སེ་གྲུབ་ན་འགྲིག་རྒྱུ་དེ་གཉིས་ཕྱོགས་ཁ་ཕྱོགས་འདྲ་པོ་ཅིག་ཁ་ཕར་ལོག་ཚུར་ལོག་འདྲ་པོ་ཅིག་གཉིས་བྱས་གྲུབ་པ་རེད། དེ་གའི་དེ་ག་འདྲས་སོ། དང་པོ་དེ་ག་འདྲས་གྲུབ་སོ། དང་པོ་དེ་བདེ་བ་དེ་ཉིད་རང་བཞིན་གྱིས་ཡོད་པ་ཡིན་ན། བུ་ཤི་བ་ལ་སོགས་པའི་མྱ་ངན་གྱིས་གདུང་བ་དེའི་ཚེ་ན་ཡང་། དེའི་ཚེ་ན་ཡང་། དེའི་ཚེ་ན་ཡང་དེ་ནི་ད། དེའི་ཚེ་ན་ཡང་དེ་ནི་ཟས་ཞིམ་པོ་སྤྲད་པ་ལ་སོགས་པ་གོས་གཡོགས་པ་ལ་སོགས་པ་གཏམ་སྙན་པོ་བཤད་པ་ལ་སོགས་པ་ལ་བརྟེན་ནས་བདེ་བ་སྐྱེ་མི་སྲིད་པར་ཐལ། བདེ་བ་དེ་ཉིད་རྐྱེན་གྱིས་ད་ལྟོས་པ་མེད་པའི་ཕྱིར། རེད་པ། རྐྱེན་ལ་རག་མི་ལས་པའི་ཕྱིར་ཟེར་གྱི། དེ་འདོད་ཟེར་གྱི་འདུག་ན་མངོན་སུམ་གྱིས་གྲུབ་ཀྱི་རེད། མི་ལ་ལ་ལ། མི་ལ་ལ་ལ་ཨ་ནི་དེ་འདྲའི་སྡུག་བསྔལ་འདྲ་པོ་མནར་བསྡད་དུས་ག་ལ་ཟས་ཞིམ་པོ་རེ་སྤྲད། སྐད་ཆ་སྙན་པོ་རེ་བཤད། གོས་འཇམ་པོ་རེ་གཡོགས་བྱས་ན་ཡང་། ཡང་སེམས་པ་སྐྱིད་པོར་འགྲོ་གི་ཡོད་རེད་པ། རེད་པ། དགའ་འགྲོ་གི་ཡོད་རེད་པ། དེ་མངོན་སུམ་གྱི་མྱོང་ཡ་གྲུབ་ཀྱི་འདུག་ག། མྱོང་ཡ་གྲུབ་ཀྱི་འདུག་ག། གལ་སྲིད་བདེ་བ་དེ་ཉིད་རང་བཞིན་ཡོད་ན་དེ་མེད་དགོས་ཀྱི་རེད་དེ། ཁོ་བདེ་བ་རྐྱེན་ལ་ལྟོས་པ་མེད་པ། རྐྱེན་ལ་རག་ལས་ཀྱི་མེད་པ། རྟེན་ལ་རག་གི་མེད་ལས་ཀྱི་མེད་པ་ཟེར། འོ་ཐུགས་སུ་གྲུབ་ན་གྲུབ་རྒྱུར་གྱུར་པ་དེ་ཡང་དེས་ན། དེས་ན་མྱ་ངན་གདུང་ཚོགས་ལ། ཞིང་སོགས་དེ་ནི་འགའ་མི་བྱེད། ཡང་གྲུབ་སྟངས་འདྲ་པོ་གཅིག་ལ། ཡང་གྲུབ་སྟངས་འདྲ་པོ་གཅིག་ལ། ཡང་ན་སྡུག་བསྔལ་དུ་མ་ཟད་བདེ་བ་རང་བཞིན་གྱིས་ཡོད་པ་ཡིན་ན། བདེ་བ་རང་བཞིན་གྱིས་གྲུབ་པ་ཅིག་རང་བཞིན་གྱིས་ཡོད་པ་ཡིན་ན་ཟེར། བདེ་བ་རང་བཞིན་གྱིས་ཡོད་ན་ཨ་ནི་བུ་ཤི་བ་དང་། ནད་ཀྱིས་མནར་བ་ལ་སོགས་པའི་མྱ་ངན་གྱིས་གདུངས་པ་དེའི་ཚེ་ན་ཡང་། དེའི་ཚེ་ན་ཡང་ཨ་ནི་ད་ཟས་ཞིམ་པོ་སྤྲད་པ་དང་གོས་ཞིམ་པོ་གཡོགས་པ་ལ་བརྟེན་ནས་ཨ་ནི། དེ་ནི། བདེ་བ་དེ་ཉིད་སྐྱེ་བར་འགྱུར་བར་ཐལ། སྤྱིར་གོས་འཇམ་པོ་གཡོགས་པ་དང་ཨ་ནི་ཟས་ཞིམ་པོ་བསྟེན་ནས་བདེ་བ་སྐྱེ་གི་ཡོད་པ་མྱོང་བས་གྲུབ་ཀྱི་རེད་བ། དཔེ་དེ་ནང་བཞིན་ད་ལྟ་བུ་ཤི་བ་ལ་སོགས་པ་དེའི་ཚེ་ན་ཡང་དེ་ནི་ཟས་ཞིམ་པོ་ཟ་ན་ཨ་ནི་བདེ་བ་སྐྱེ་བར་ཐལ། ད་འགའ་ཤས་ལ་ཡང་དེ་འདྲ་ཡོད་རེད་པ། འགའ་ཤས་ལ་ཡང་ཅིག་ད་མྱ་ངན་ཞེ་པོ་ཅིག་གདུང་བྱས་བྱས་བུ་ཤི་བ་ལ་སོགས་པ་དེ་འདྲས་དང་ནད་དྲག་པོ་མནར་བ་ལ་སོགས་པ་དེ་འདྲས་ལ་དེ་ནི་དཔེ་ཨམ་ཅོག་ལ་སྙན་པོ་འདྲ་པོ་ཞིག་ག་ཚད་བཤད་ན་ཡང་རྩ་ནས། ལྷག་པར་དུ་ད་ནི་རང་གི་བུ་ཤི་བ་ལ་སོགས་པ་དེ་འདྲས་མ་མཐོང་ཚུལ་ལ་དེ་ནི་ཟས་ཞིམ་པོ་འདྲ་པོ་དེ་འདྲས་དང་གཏམ་སྙན་པོ་ག་ཚད་བཤད་ན་ད་ཁྱོན་ནས་མྱ་ངན་སེལ་ཐབས་མེད་པ་འདྲ་པོ་ཞིག་གནས་སྐབས་ཅིག་ལ། རེད་བ། ཟས་ཞིམ་པོ་འདྲ་པོ་ག་ཚད་སྤྲད་ན་ཡང་རྩ་ནས་དགའ་གི་མ་རེད་ད། ཟས་ཞིམ་པོ་འདྲ་པོ་ག་ཚད་སྤྲད་པ་ཡིན་ན། གནས་སྐབས་ཅིག་རིང་ལ་ཁྱོན་ནས་དང་ག་འདྲ་པོ་ཟས་ལ་དང་ག་རྩ་བ་ཉིད་ནས་མེད་སོང་བ་རེད་དེ་ནི། སེམས་ལ་དགའ་བ་རྩ་ནས་སྐྱེ་གི་མ་རེད། སྐད་ཆ་སྙན་པོ་འདྲ་པོ་ག་འདྲ་བཤད་ག་བྱས་པ་ཡིན་ན་གནས་སྐབས་ཅིག་རྩ་ནས་བཟོ་ཡ་མེད་བསྡད་པ་ཅིག་ཡོད་རེད་པས། ཡོད་རེད་བ། ཡོད་རེད་བ། གནས་སྐབས་ཅིག་ལ་ད་གཏམ་སྙན་པོ་འདྲ་པོ་དང་གོས་བཟང་པོ་འདྲ་པོ་དེ་འདྲ་ད་ག་ཚོད་ཡོད་ཀྱི་ན་ན་སྐད་ལ། གོས་བཟང་པོ་འདྲ་པོ་དེ་འདྲ་ད་ཅིག་དུ་བ་ཅིག་ཁྲ་ཁྲ་སིམ་སིམ་འདྲ་ག་འདྲ་འདྲ་བྱེད་ག་བྱེད་པ་ཡིན་ན་ད་རྩ་ནས་ཁོ་ར་བུ་ཤི་བའི་སྡུག་བསྔལ་མྱ་ངན་དེ། ད་ཁྱོན་ནས་དེ་དག་ལ་བདེ་བ་རྩ་ནས་སྐྱེ་མི་སྲིད་པ་དེ་འདྲ་གནས་སྐབས་ཅིག་རིང་ལ་སྐྱེ་གི་མ་རེད་རྩ་ནས། དེ་འདྲ་ཡོད་རེད་པས། དེ་འདྲ་ཡོད་རེད་པ་ཟེར་གི་རེད། དེ་འདྲ་ཡོད་རེད་པ། བྱས་ཙང་ཀ་གལ་སྲིད་བདེ་བ་དེ་ཉིད་རང་བཞིན་གྱིས་ཡོད་པ་ཡིན་ན། དེའི་ཚེ་ན་ཡང་བུ་ཤི་བའི་མྱ་ངན་ཤིན་ཏུ་ནས་གདུངས་པ་དེའི་ཚེ་ན་ཡང་ཟས་ཞིམ་པོ་སྤྲད་པ་དང་གོས་འཇམ་པོ་གཡོགས་པ་དང་། གོས་མཚར་པོ་འདྲ་པོ་དེ་འདྲ་གཡོགས་པ་དང་དེ་འདྲའི་ཚེ་ན་ཡང་བདེ་བ་སྐྱེ་བར་ཐལ། སྐྱེ་བར་ཐལ། སྤྱིར་གོས་འཇམ་པོ་གཡོགས། ཟས་ཞིམ་པོ་སྤྲད། སྐད་ཆ་སྙན་པོ་བཤད་ན་ང་རང་ཚོ་བདེ་བ་སྐྱེ་གི་རེད་སྐྱེ་གི་མ་རེད། ང་རང་ཚོ་ཟས་ཞིམ་པོ་རེ་ཅིག་དང་གཡོགས་ཨ་ནི་ཅིག་ཟས་ཞིམ་པོ་རེ་ཅིག་ཟས་གོས་ལོག་གསར་པ་རེ་ཅིག་གོན་རྒྱུ་ཡོད་པ་དང་གཏམ་སྙན་པོ་རེ་ཅིག་ཨམ་ཅོག་ཐོས་སོང་ན་དེ་མ་ཉིད་དུ་ང་རང་ཚོ་ལ་བདེ་བ་སྐྱེ་གི་རེད་མ་རེད། འོ་དེ་བཞིན་དུ་ད་སྐབས་འདིར་ཡང་ཟེར། བུ་ཤི་བ་ལ་སོགས་པ་མྱ་ངན་གདུངས་པ་དེའི་ཚེ་ན་ཡང་། ཨ་ནི། དེའི་ཚེ་ན་ཡང་ད། ཨ་ནི་བདེ་བ་སྐྱེ། དེ་ནི། ཞིམ་སོགས་སྤྲད་པ་དང་། གོས་འཇམ་པོ་གཡོགས་པ་ལ་སོགས་པ་དེའི་ཚེ་ན་ཡང་བདེ་བ་སྐྱེ་བར་ཐལ། སྤྱིར་དེ་དག་སྤྲད་པ་ལ་བརྟེན་ནས་བདེ་བ་སྐྱེ་བའི་ཕྱིར། འོ་ཐུགས་སུ་གྲུབ་པ་ད་དེ་དང་ད་དེ་ལ་ཕྱོགས་འདྲ་བོ་གཉིས་འདུག་ག་རེ་ཡིན་ན་སྒྲུབ་རྒྱུ་ཡོང་གི་ཅིག་རེད་ད། ག་རེ་ཡིན་ན། སྒྲུབ་རྒྱུ་ཡོང་གི་འདྲ་ཅིག་རེད་བ། ག་རེ་ཡིན་ན་སྒྲུབ་རྒྱུ་ཡོང་གི་འདྲ་ཅིག་རེད། དེས་ན་མྱ་ངན་གདུང་སོགས་ལ་ཞིམ་སོགས་དེ་ནི་འགའ་མི་བྱེད། དེ་ལ་འགྲེལ་པ་གཉིས་འདུག་ག་དེ་ཁོ་ར། སྤྱོད་འཇུག་འགྲེལ་པ་གང་གའི་ནང་དུ་འགྲེལ་པ་གཉིས་གཉིས་འདྲ་བོ་ཅིག་ཡོང་གི་དེ་ལ། འགྲེལ་པ་གཉིས་འདྲ་བོ་ཞིག་ཡོང་གི་དེ། འགྲེལ་པ་གཉིས་ཀ་ལ་གོ་རྒྱུ་འདུག་གང་ལྟར་གང་ལྟར་བདེ་བ་ཁོ་རང་བཞིན་ཡོད་ན་ད་ག་རང་ཡོང་དགོས་ཀྱི་ཡོད་རེད། དེས་ན་མྱ་ངན་གདུང་སོགས་ལ་ཞིམ་སོགས་ཅི་སྟེ་འགའ་མི་བྱེད། སྟོབས་དང་ལྡན་པས་ཟིལ་གནོན་གྱིས། གལ་ཏེ་དེ་མྱོང་མ་ཡིན་ནོ། ལགས་སོ། ཨ་ནི་དེ་རིང་ད་ག་ཚོད་བཞག་ཆོག